གསན་པ་ལྷན་རྒྱས་ཚང་མ་ལ་ད་རིང་རྒྱལ་བའི་སྐུ་ཡི་ལྷག་དཀར་བཟང་ཞུ་ཡ་ཡིན། ཨ་ནི་ད་ད་རིང་ང་ཚོ་སྤྱི་ཟླ་5་པའི་གི་ཚེས་17་ཡིན་དུས་ག་ནི་ཨ་ནི་སྤྱི་ཟླ་5་པའི་གི་ཚེས་17་1955་ལོ་ལ་ད་ལྟ་རྒྱ་ནག་དམར་གཞུང་གིས་ཨ་ནི་པཎ་ཆེན་སྐུ་ཕྲེང་14་པ་ཆེན་པོ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ད་ལྟ་ང་ཚོ་གོང་ས་མཆོག་ནས་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་ལ་ངོས་འཛིན་གནང་ནས་ཨ་ནི་ཉི་མ་གསུམ་གྱི་རྗེས་ལ་ཨ་ནི་རྒྱ་ནག་དམར་གཞུང་གིས་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་ད་ལྟ་ཡོངས་གྲགས་ལ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ཁོང་དང་ཨ་ནི་ཡབ་ཡུམ་ཨ་ནི་ནང་མི་ཨ་ནི་དེ་ནས་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་མཆོག་ཨ་ནི་བཙན་ཁྲིད་བྱས་ནས་ད་བར་ཨ་ནི་གར་སོང་ཆ་མེད་གྱུར་ནས་ཨ་ནི་ད་ལོ་ངོ་ད་རིང་28་ཨ་ནི་ཧྲིལ་པོ་འཁོར་གྱི་ཡོད་རེད། དེ་བྱས་ཙང་ད་ང་ཚོས་ད་ལྟ་བར་དུ་ཨ་ནི་ད་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ཨ་ནི་བོད་མི་ཡོད་དོ་ཅོག་ནས་ད་རྒྱ་ནག་དམར་གཞུང་ལ་ཁོང་རྣམ་པ་ཨ་ནི་གར་སོང་ཆ་མེད་གྱུར་ཡོད་རེད། ཨ་ནི་ད་ལྟ་ག་པར་ཡོད་མེད་ཀྱི་ཐོག་ལ་ཨ་ནི་ལན་འདེབས་དགོས་ཡོད་པའི་གི་ཨ་ནི་འབོད་སྐུལ་རབ་དང་རིམ་པ་ཞུས་ཡོད་རེད། ཨ་ནི་ད་ལོ་ངོ་28་འགྲོ་ནས་ད་དུང་ཡང་ད་ཁོང་རྣམ་པ་ཚོ་ཨ་ནི་ག་པར་ཡོད་མེད་ཀྱི་ཐོག་ལ་ཨ་ནི་ད་ལྟ་བར་དུ་ཨ་ནི་གར་སོང་ཆ་མེད་གྱུར་ཡོད་རེད། མ་གཞི་ད་སུ་གང་ཅིག་ད་ལྟ་བར་དུ་མཐོང་མེད་པ་ཡིན་དུས་ག་ནི་ཨ་ནི་ད་རིང་ཡང་བསྐྱར་དུ་ད་ང་ཚོ་ཚང་མས་ཀྱི་ཨ་ནི་ཡང་འབོད་སྐུལ་ཞུ་དགོས་ཡ་དང་ཨ་ནི་ཡར་མར་བརྒྱུད་སྐུལ་གནང་དགོས་ཡ་དང་ཨ་ནི་སྙན་ཞུ་ཕུལ་དགོས་ཡ་ཨ་ནི་དེ་ཚོ་ཚང་མ་ཡིན་གཅིག་མིན་གཅིག་ཨ་ནི་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། ཨ་ནི་འདི་སྒང་ལ་གི་ད་ང་ཚོའི་གི་བོད་མིའི་སྒྲིག་འཛུགས་བཀའ་ཤག་གི་དྲ་རྒྱ་ད་ལྟ་ཨ་ནི་ཨིང་ལིཤ་ཐོག་ནས་ཡིན་ན་ཨ་ནི་www ཚག་ཨ་ནི་tibet ཚག་net www.tibet.net ཨ་ནི་གི་སྒང་ལ་ཨ་ནི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ཆ་ཚང་ད་རིང་ཉིན་མོ་གི་ཨ་ནི་ཕ་སྒྲ་སྒམ་དང་ཨ་ནི་གསལ་བཤད་དེ་ཚོ་དབྱིན་ཇི་ནང་ལ་འདུག་ཨ་ནི་ང་རང་ཚང་མས་ཀྱི་འདི་བེད་སྤྱོད་བྱས་ནས་དཔལ་ལྡན་བཀའ་ཤག་དང་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟའི་སྒྲ་སྒམ་དང་ཨ་ནི་གསལ་བཤད་འདི་ཡོད་རེད་བ། མང་ཚོགས་ལ་ད་ལྟ་རྒྱལ་སྤྱིའི་གི་ཞུ་གཏུག་བྱེད་ཡ་ལ་སི་ཊེ་ཊི་མེན་ཊི་འདི་བེད་སྤྱོད་བྱས་པ་ཡིན་ན་ཨ་ནི་འདི་ཡིག་ལོ་ཚད་ལྡན་ཅིག་ཆགས་ཀྱི་ཡོད་དུས་ག་ནི་ཨ་ནི་འདི་ང་ཚོས་སོ་སོ་སོ་གི་བརྒྱུད་སྐུལ་བྱེད། ཨ་ནི་ད་རིང་དཔེར་ན་ཆ་བཞག་ན་འདི་ལ་ཡིན་ན་ད་ང་ཚོ་ད་ལྟ་བོད་རིགས་ཚོགས་པ་དང་ཚོགས་པ་ཁག་གིས་ཨ་ནི་གོ་སྒྲིག་གནང་ནས་ཨ་ནི་ད་ལྟ་ལས་འགུལ་ཅིག་ཡོད་རེད། ངོ་རྒོལ་སྐད་འབོད་ཅིག་ཡོད་རེད། ཨ་ནི་ད་དེ་འདྲས་ག་རེ་གནང་གི་ཡོད་པ་ཡིན་ན་ད་ཞུ་གཏུག་བྱས་དེ་གལ་ཆེན་པོ་རེད་བ། སྙན་ཞུ་དེ་ཚོ་འགྲོ་ན་ཨ་ནི་གལ་ཆེ་ཡ་ཡོད་རེད། ཨ་ནི་སྙན་ཞུ་དེ་ཚོ་ད་ང་ཚོ་ག་བ་ག་ས་ནས་སོ་སོ་སོའི་གི་བྲིས་མ་དགོས་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་དེ་སྒང་ལ་གསལ་ཞིང་གསལ་བ་འདུག་ཨ་ནི་ང་ཚོ་དེ་ཚོ་ཚུར་པར་བཤུས་བྱས་ཨ་ནི་ཕར་སྙན་ཞུ་ཕར་ཕུལ་ཡ། ཨ་ནི་སོ་སོའི་ཉེ་འགྲམ་གྱི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་ཨ་ནི་ཉེ་འགྲམ་གྱི་བློན་ཆེན་དང་ད་དེ་ནི་མ་ལ་སྐུ་ཚབ་དེ་ཚོ་ཨ་ནི་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་གྱི་སྐུ་ཚབ་ཚོ་ལ་ཨ་ནི་འདུག་སེ་ཕུལ་བ་ཡིན་ན་ཨ་ནི་ཁོ་ཚོ་ཡིན་ན་གན་ཨ་ནི་མ་འོངས་པ་ལ་ཡང་རྒྱབ་སྐྱོར་གནང་ཡ་དང་ཨ་ནི་ད་རིང་འདི་གི་གོ་སྐབས་ད་ད་རིང་གི་ཉིན་མོ་འདི་འདུག་སེ་ཡིན་པའི་གི་ཡང་ཁོ་ཚོའི་ག་དུས་ཚོགས་འདུ་ཡོད་ན་འདི་ནང་ལོགས་ལ་ཨ་ནི་རྒྱལ་སྤྱིའི་གི་འདི་ནང་ལོགས་ལ་བཀའ་མོལ་གནང་བྱས་ཨ་ནི་རྒྱ་ནག་གཞུང་ལ་ཕར་ཞུ་ཡ་གི་ཕན་གྱི་ཡོད་དུས་ག་ནི་ང་ཚོ་ཚང་མས་གི་ཨ་ནི་ད་དེང་སང་དྲ་ཚིགས་ཐོག་ནས་ཨ་ནི་གནས་ཚུལ་ཆ་ཚང་ཨ་ནི་ཁུངས་ལྡན་རྟོགས་ཐུབ་ཡ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ད་ལྟ་ www.tibet.net སྒང་ལ་ཨ་ནི་ཨིང་ལིཤ་ནས་ཆ་ཚང་འདུག་ཨ་ནི་ཡང་དང་པོ་བོད་ཡིག་ཐོག་ནས་མཁྱེན་དགོས་ཡོད་ན་ཨ་ནི་ཨིང་ལིཤ་ཡག་པོ་མཁྱེན་གྱི་མེད་པ་ཡིན་ན་ཨ་ནི་བོད་ཡིག་ཐོག་ནས་མཁྱེན་དགོས་ཡོད་ན་ཨ་ཉི་མ་རྟག་པར་རེ་ཞིག་ང་ཚོའི་གི་བོད་ཚག་བོད.asia འདི་མནན་པ་ཡིན་ན་ཨ་ནི་ཆ་ཚང་བོད་ཡིག་ནང་ལོགས་ལ་ཨ་ནི་ཆ་ཚང་གནས་ཚུལ་ཁུངས་ལྡན་ཨ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་གི་བརྒྱུད་ནས་འདུག་སེ་བཀྲམ་གནང་གི་ཡོད་རེད། ང་ཚོ་དེ་ཚོ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ང་ཚོ་ལ་གནས་ཚུལ་ཁུངས་ལྡན་དང་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་རེ་ཞུ་གཏུག་བྱེད་དགོས་འདུག་ག་རེ་འགྲོ་གི་འདུག་བཙན་བྱོལ་ནང་ལ་ག་རེ་འགྲོ་གི་འདུག་ཨ་ནི་བོད་ནང་ལ་དཀའ་ངལ་ཆེད་དུ་རྒྱལ་སྤྱིའི་སྟེང་ལ་ག་འདྲས་འབོད་སྐུལ་ཞུ་དགོས་རེད། ཨ་ནི་དེ་ཚོ་དྲ་ཚིགས་གཉིས་དེ་གི་ཐོག་ལ་འགྲོ་བ་ཡིན་ན་ང་རང་དུས་ཚོད་ཡིན་ན་གི་ཕན་ཐོགས་པ་ཅིག་ལ་བེད་སྤྱོད་བཏང་ཐུབ་པ་དང་དུས་ཚོད་ཆུད་ཟོས་མ་འགྲོ་བ་སོ་སོ་ལ་སློབ་སྦྱོང་ཡིན་ན་གི་ཡག་ག་ཨ་ནི་གནས་ཚུལ་ཡིན་ན་གི་ཁུངས་ལྡན་རག་གི་རེད་བ། འོ་དེ་འདྲ་བྱས་ནས་ད་ད་རིང་གི་ཉིན་མོ་དེ་ལ་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཨ་ནི་ཕུན་ཚོགས་དཔལ་བཟང་པོ་མཆོག་དང་ཨ་ནི་ཁོང་གི་ཡབ་ཡུམ་ཨ་ནི་ནང་མི་ཨ་ནི་དེ་ནས་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་མཆོག་མགྱོགས་ནས་མྱུར་དུ་ཨ་ནི་གློད་གྲོལ་ཡོང་བའི་གི་སྨོན་ལམ་དང་ང་ཚོ་ངོས་ནས་ཀྱི་སྤྱི་ཚོགས་དྲ་རྒྱ་གི་བརྒྱུད་ནས་ཨ་ནི་བརྒྱུད་སྐུལ་གནང་དགོས་ཡ་དང་ཨ་ནི་ཡང་ས་གནས་ས་ཐོག་ལ་ལས་འགུལ་ཡོད་ན་འདི་ནང་ལོགས་ལ་མཉམ་ཞུགས་གནང་དགོས་ཡ་དང་གལ་ཆེ་ཤོས་ནང་ནས་ཆེ་ཤོས་འདི་ཨ་ནི་གནས་ཚུལ་ཁུངས་ལྡན་ཨ་ནི་སྒྲ་སྒམ་དེ་ཚོ་ཁུངས་ལྡན་ཨ་ནི་སི་ཊེ་ཊི་མེན་ཊི་དེ་ཚོ་ཕར་ཁུངས་ལྡན་བྱས་ནས་ཨ་ནི་ཡོད་པ་ཡིན་ན་ཕུལ་བ་ཡིན་ན་ཨ་ནི་ཡག་པོ་ཆགས་ཀྱི་རེད་བ། འོ་དེ་འདྲས་ཅིག་ཨ་ནི་འདུག་སེ་ཅིག་ད་ད་རིང་འདི་ཐོག་ལ་ཨ་ནི་དང་ཐོག་མ་དེ་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ཁ་སང་ནས་མུ་མཐུད་ནས་ཐད་གཏོང་གསུམ་འགྲོ་ཡིན་ར། ད་ལྟའི་གི་ང་ཚོའི་གི་ བཙན་བྱོལ་ནང་ལོགས་ལ་ད་དཀའ་ངལ་ཆེ་ཤོས་འདི་ཨ་ནི་ད་ལྟ་གོང་ས་མཆོག་ནས་མར་ཐུགས་བརྩེ་བ་ཆེན་པོ་ཐོག་ནས་མང་གཙོ་གསོལ་རས་གནང་ཡོད་རེད། མང་གཙོ་གསོལ་རས་གནང་ནས་ད་ད་ལྟ་བཀའ་ཤག་ཡིན་ན་ད་ཕྱག་ལས་མུ་མཐུད་ནས་གནང་དང་གནང་བཞིན་པ་རེད། ཨ་ནི་དེ་ནས་ད་ལྟ་ཨ་ནི་མང་གཙོ་ཀ་བ་3་ནས་གཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ད་ཆེས་མཐོའི་ཁྲིམས་ཞིབ་པ་ཆེ་ཡ་གི་ལས་ཚབ་འདི་ད་ལྟ་ཡོད་རེད། འདུག་སེ་བྱས་ཨ་ནི་ད་མང་གཙོ་ཀ་བ་3་ནས་གཅིག་འདི་ཨ་ནི་སྤྱི་འཐུས་ལྷན་ཁང་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་ལྷན་ཁང་ནས་ཨ་ནི་ད་སྐབས་17་པ་ཆགས་ཀྱི་ཡོད་རེད། ཨ་ནི་ད་ཁོང་ཚོའི་གི་ད་ལྟ་བར་དུ་སོ་སོའི་ཁྲིམས་བཟོའི་ལྷན་ཚོགས་ཀྱི་ངོ་བོ་འདི་གི་ལས་འགན་འདི་ཏག་ཏག་ཅིག་འཁུར་མ་ཐུབ་ཙང་ད་མང་གཙོ་ཀ་བ་3་ནས་གཅིག་འདི་ལ་དོ་ཕོག་འགྲོ་དང་འགྲོ་བཞིན་པ་རེད། འདིའི་ཐོག་ལ་ངེད་ཀྱི་ཐད་གཏོང་ཐེངས་མ་གསུམ་བར་དུ་འགྲོ་ཡོད། ད་ད་རིང་འདི་བཞི་པ་ཆགས་ཀྱི་ཡོད་རེད། ཨ་ནི་ད་ད་རིང་གི་ཉིན་མོ་འདི་ཡང་ང་ཚོའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ཨ་ནི་དང་ཡབ་ཡུམ་ཨ་ནི་ནང་མི་སྐུ་འཁོར་ཨ་ནི་དེ་ནས་བྱ་བྲལ་རིན་པོ་ཆེ་མཆོག་ཨ་ནི་གར་སོང་ཆ་མེད་དུ་གྱུར་ནས་ཨ་ནི་ལོ་ངོ་28་འཁོར་དུས་སྐོར་ནི་ད་ད་རིང་ཉིན་མོ་དེ་ལ་འདི་ག་རང་བྱས། ཨ་ནི་དེ་ནས་སང་ཉིན་གནངས་ཉིན་ནས་མུ་མཐུད་ནས་ཨ་ནི་ད་ལྟའི་གི་སྤྱི་འཐུས་རྣམས་ལ་ག་འདྲས་བྱས་ནས་ཞུ་གཏུག་བྱེད་དགོས་རེད། ག་འདྲས་བྱས་ནས་འབོད་སྐུལ་ཞུ་དགོས་རེད། མུ་མཐུད་ནས་ད་རྣམ་པ་ཚོ་ལ་འབོད་སྐུལ་དང་ཨ་ནི་འདུག་ཞུ་ཡ་ཡིན། འདི་མཚམས་བཞག་ཡ་མེན་ཞུ་ཡ་ཡིན་པ། ཁོང་ཚོའི་གི་ལས་འགན་དེ་ཏག་ཏག་ཅིག་མ་འཁུར་བར་དུ་ལ་ང་ཚོ་ཚང་མ་ལ་འགན་ཡོད་རེད། ང་ཚོ་ཚང་མ་ལ་ཐོབ་ཐང་ཡང་ཡོད་རེད། ཁོང་ཚོ་ལ་འབོད་སྐུལ་ཞུ་ཡ་དང་སྐད་རྒྱབ་ཡ་འདི། འོ་འདི་བྱས་ནས་ཏེ་སང་ཉིན་ནས་ཨ་ནི་ད་ཁ་སང་ནས་བསམ་བློ་མང་པོ་ཅིག་བཏང་ཡིན་པ། ཉི་མ་རྟག་པར་ཞིག་སྐད་ཆ་འདི་བསྐྱར་ནས་བསྐྱར་དུ་ལབ་བསྡད་པ་ཡིན་ན་རྣམ་པ་ལྷན་རྒྱས་ཚོ་ཡིན་ན་གི་ད་ག་འདྲས་འགོ་བཙུགས་དགོས་ཡོད་ན་ག་འདྲས་ཅིག་ཞུ་དགོས་ཡོད་ན་འདུག་སེ་དགོངས་སྲིད་པ་རེད་བ། འོ་བྱས་ན་ཁ་ཤས་ཀྱིས་ཟུར་ལ་འབྲེལ་བ་བྱས་ནས་ཨ་ནི་སྙན་ཞུ་འདི་ཚོ་ཨ་ནི་ག་འདྲས་ག་འདྲས་བཏང་དགོས་རེད་ལབ་ནས་འདུག་བཀའ་འདྲི་ཞུ་མཁན་དེ་འདྲས་འདུག་ད་སང་ཉིན་ནས་དང་པོ་དེ་ལ་གལ་ཆེ་ཤོས་ནང་ནས་ཆེ་ཤོས་འདི་ཨ་ནི་ཆོས་བརྒྱུད་ཁག་ལྔ་ནས་ཕེབས་རྒྱུ་གི་སྤྱི་འཐུས་རྣམ་པ་ཚོ་ཡོད་རེད་བ། ད་ཁོང་རྣམ་པ་ཚོ་ལ་ཨ་ནི་ང་ཚོས་ཀྱི་ག་འདྲས་བྱས་ནས་ད་འདི་བྱེད་དགོས་རེད། ཁོང་རྣམ་པ་ཚོས་ཀྱི་ད་ད་ལྟ་བར་དུ་ཡག་པོ་གནང་གི་མི་འདུག་ག་ནི་སང་ཉིན་གནངས་ཉིན་ནས་དང་པོ་དེ་འདྲས་ཅིག་འགོ་བཙུགས་ན་བསམ་སོང་། ང་རང་གི་བསམ་ཚུལ་རེད་ད། ཆོས་བརྒྱུད་ལྔ་དེ་ད་གང་ཅི་དགོན་སྡེ་གྲྭ་ཚང་དང་ཨ་ནི་དགོན་སྡེ་གྲྭ་ཚང་ལ་སོང་ན་འདི་ནང་ལོགས་ལ་བཙུན་དགོན་གྱི་ཚུད་ཀྱི་ཡོད་རེད། ཨ་ནི་གྲྭ་ཚང་གི་ཚུད་ཀྱི་ཡོད་རེད། ག་ཅི་ལབ་ན་ཆོས་བརྒྱུད་ལྔ་ནས་ཕེབས་པའི་གི་སྤྱི་འཐུས་འདི་ཨ་ནི་དགོན་སྡེ་གྲྭ་ཚང་གི་སྐུ་ཞབས་དང་ཨ་ནི་ལ་མ་གཞི་ང་ཚོ་ལ་འདེམས་ཡས་ཀྱི་ད་ལྟ་བར་དུ་ཐོབ་ཐང་ཡོད་མ་རེད་བ། འོ་དེ་འདྲས་བྱས་ནས་ད་ཆོས་བརྒྱུད་ཁག་ལྔ་ནས་སྤྱི་འཐུས་10་ཕེབས་རྒྱུ་བྱོས་ར། འདི་གི་ཡག་པོ་གནང་གི་མེད་ན་ད་ལྟ་ང་ཚོ་ག་བ་ལ་ཞུ་དགོས་འདུག་ལབ་ན། ད་ལྟ་བར་དུ་ད་མ་འོངས་པ་ལ་བཅའ་ཁྲིམས་ནང་ལོགས་ལ་ང་ཚོ་ལ་དགེ་འོས་ཐོབ་ཐང་འདྲ་མཉམ་དགོས་ཡོད་ལབ་ནི་ཨ་ནི་སྐད་ཡིན་གཅིག་མིན་གཅིག་མ་བརྒྱབ་པ་ཡིན་ན་ཨ་ནི་ད་སྤྱི་ཚོགས་ནང་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འདུག་ཡིན་ནའི་ད་བར་དུ་ང་ཚོ་ལ་ཆོས་བརྒྱུད་ཁག་ལྔ་ནས་ཡོང་ཡས་ཀྱི་སྤྱི་འཐུས་10་འདི་གིས་ང་ཚོ་མི་མང་ལ་ཐོབ་ཐང་མེད་འདུག་ག་ནི་ཨ་ནི་ང་ཚོའི་གི་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་10་འདི་ཨ་ནི་ཕྱག་ལས་ཡག་པོ་གནང་གི་མེད་ན་ང་ཚོའི་གི་སྙན་ཞུ་འདི་ག་བ་ལ་བརྒྱབ་དགོས་རེད་ཞུ་ན། དགོན་སྡེ་གྲྭ་ཚང་ཁག་ཆ་ཚང་ལ། དགོན་སྡེ་གྲྭ་ཚང་ཁག་ཆ་ཚང་ལ་ན་ད་དགོན་པ་གྲྭ་ཚང་བཙུན་དགོན་ཡོད་ས་དང་ས་ཆ་ཆ་ཚང་ལ་བརྒྱབ་དགོས་འདུག་ག་ཅི་ལབ་ན་ད་ཁོང་ཚོ་ལ་ཞུ་དགོས་རེད་བ། ཁྱེད་རང་ཚོ་ནས་འོས་ཤོག་བླུགས་ནས་བདམས་གནང་བའི་གི་འཐུས་མི་འདི་ཨ་ནི་ཡག་པོ་གནང་གི་མི་འདུག་འདི་ང་ཚོའི་མི་མང་ལ་དཔེ་བློ་ཕམ་ཡོང་གི་འདུག་འདི་ང་ཚོའི་མི་མང་ནང་ལོགས་ལ་ཡིན་ན་གི་དགོན་པ་དང་ད་གང་ཅི་གྲྭ་ཚང་དགོན་པ་གྲྭ་ཚང་དང་ཨ་ནི་སྤྱི་ཚོགས་བར་ལ་ཨ་ནི་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་དང་ལྷག་དོན་དུ་ཨ་ནི་ནང་པ་སངས་རྒྱས་པའི་གི་བསྟན་པ་ལ་ཨ་ནི་ང་ཚོ་ཚང་མས་གི་ད་མི་ནག་ཚོ་གི་ཁ་ནས་ཨ་ནི་ཕར་འདུག་ཅིག་འགྲེལ་བཤད་འདི་ལོག་པ་ཅིག་འགྲོ་བ་ཡིན་ན་སྡིག་པ་དོན་དག་མེད་ས་ལ་བསགས་ཀྱི་འདུག་བ། འདི་བྱས་ནས་ཨ་ནི་ང་ཚོས་གི་ག་འདྲས་བྱས་ནས་ད་ཡག་ས་རེད་ཞུ་ན། དགོན་སྡེ་གྲྭ་ཚང་ཆ་ཚང་མ་ཆད་མ་ལུས་པ་ཨ་ནི་ང་ཚོས་གི་འབོད་སྐུལ་ཞུ་ན། ཁྱེད་རང་ཚོ་གི་བདམས་གནང་བའི་གི་སྐུ་ཞབས་ད་ལྟ་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་བསྡད་པའི་གི་འཐུས་མི་དེ་ཚོ་ཨ་ནི་ཁྱེད་རང་ཚོ་དང་པོ་ཉིད་ལ་ཨ་ནི་ཕ་གི་གྲོས་ཚོགས་ཀྱི་ཚོགས་འདུ་ཚོགས་རྒྱུ་དེ་གཟིགས་རོགས་གནང་། དང་པོ་ཉིད་ལ་རྣམ་པ་ལྷན་རྒྱས་ཚོ་གི་གཟིགས་མེད་ན། གཟིགས་ཡོད་ན་མཁྱེན་གྱི་ཡོད་རེད་བ། མཁྱེན་གྱི་ཡོད་ན་སྙན་ཞུ་དེ་རག་གི་རེད་བ། ཨ་ནི་ཁོང་ཚོ་ཡིན་ན་གི་ངོས་ལེན་བྱེད་ཀྱི་རེད། ཡག་པོ་གནང་གི་མེད་བ་མཐོང་གི་རེད་བ། ཚོགས་འདི་ནང་ལོགས་ལ་བརྙན་ཐུང་ནང་ལོགས་ལ་གང་ཅི་བརྙན་ཐུང་ས་ད་ལྟ་འདི་གྲོས་ཚོགས་ཀྱི་ཚོགས་འདུ་གི་འདི་ལས་རིམ་འདི་ནང་ལོགས་ལ་གྲོས་ཚོགས་ཀྱི་ལས་རིམ་གྱི་འདི་ག་དུས་ཡིན་ན་ལྟ་ཡ་ཡོད་རེད། ད་འདི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་འདི་སྒང་ལ། ད་གྲོས་ཚོགས་ག་དུས་ཚོགས་ཡིན་པ་ཆ་ཚང་ལྟ་ཡ་ཡོད་དུས་ག་ནི་ཨ་ནི་རྣམ་པ་ལྷན་རྒྱས་ཚོ་གི་དང་པོ་ཉིད་ལ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་ཚོ་གི་བདམས་ནས་ཡར་བཏང་གནང་བའི་གི་སྐུ་ཞབས་ཡོད་རེད་བ། དཔེར་ན་ཆ་བཞག་ན་དགེ་ལུགས། དགེ་ལུགས་ཀྱི་ཆོས་བརྒྱུད་ནས་བདམས་གནང་བའི་གི་སྐུ་ཞབས་གཉིས་འདུག་བ། ད་ལྟ་ཨ་འབྲུག་ཚེ་བརྟན་དང་ཨ་ནི་གོ་བོ་ཕན་བདེ་འདུག་བ། ད་ཁོ་རང་གཉིས་འདི་ཡག་པོ་གནང་གི་འདུག་མི་འདུག་དང་པོ་ཉིད་ལ་ང་ཚོའི་མི་མང་གིས་སྐད་རྒྱག་གི་འདུག་སྐུ་ཞབས་ལ་སྐད་རྒྱག་མ་ཡོང་། སྤྱི་འཐུས་ལ་སྐད་རྒྱག་མ་ཡོང་ལབ་ཀྱི་འདུག་བ། འོ་འདི་མ་རེད་བ། དང་པོ་ཉིད་ལ་ཁྱེད་རང་ཚོ་གི་ད་ལྟ་ངས་དཔེ་བཞག་གོ་ད་ཆོས་བརྒྱུད་ལྔ་ཡོད་རེད། ལྔ་ནང་ནས་ངས་ད་ལྟ་གཅིག་འདི་ལ་དཔེ་བཞག་གི་ཡོད། དགེ་ལུགས་ཀྱི་ཆོས་བརྒྱུད་ནས་བདམས་གནང་བའི་གི་སྐུ་ཞབས་དང་ད་ལྟ་དགེ་ལུགས་ཆོས་བརྒྱུད་ཀྱི་གྲྭ་པ་དང་ཨ་ནི་བཙུན་མ་རྣམས་ནས་བདམས་གནང་ནས་ཡར་བཏང་བཞག་རྒྱུ་འཐུས་མི་གཉིས་ཅིག་ཡོད་རེད་བ། ཨ་འབྲུག་ཚེ་བརྟན་དང་གོ་བོ་ཕན་བདེ། ཁོ་རང་གཉིས་ཀྱིས་ག་འདྲས་གནང་གི་འདུག་དང་པོ་ཉིད་ལ་ཨ་ནི་ཕ་གི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་འདི་སྒང་ལ་འགྲོ་ནས་ཐག་རིང་པོ་ལྟ་དགོས་མ་རེད། མང་པོ་ལྟ་ཡ་ལ་སྐུ་ངལ་ཡོད་ན་ཡིན་ལྟ་ཟིན་ན་ད་ཚང་མ་ལྟ་ན་འགྲིག་གི་རེད་བ་ལས། ཡིན་ནའི་གི་སྤྱི་ཟླ་3་པ་ཁ་སང་སྤྱི་ཟླ་3་པ་ནང་ལ་2023་གྱི་སྤྱི་ཟླ་3་པ་ནང་ལ་ཨ་ནི། ཁྱེད་རང་ཚོ་གི་ཁྱེད་རྣམ་པའི་གི་དགེ་ལུགས་ཆོས་བརྒྱུད་ནས་བདམས་གནང་བའི་གི་སྐུ་ཚབ་གཉིས་འདི། ཨ་འབྲུག་ཚེ་བརྟན་དང་གོ་བོ་ཕན་བདེ་གིས་ག་རེ་གནང་འདུག་དང་པོ་ཉིད་ལ་འོ་འདི་གཟིགས་རོགས་གནང་། འདི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་འདི་སྒང་ལ་ཕེབས་ནས་ཨ་ནི་གཟིགས་ནས་ཨ་ནི་རྣམ་པ་ལྷན་རྒྱས་ཚོས་ཀྱི་བདམས་གནང་བའི་གི་སྤྱི་འཐུས་གཉིས་འདི་གི་རྣམ་པ་ཚོས་ཀྱི་ག་རེ་བྱས་ནས་བདམས་ནས་ཡར་བཏང་གནང་བའི་གི་རེ་བ་དང་ད་ཅིག་བརྒྱབ་ཡོད་རེད་བ། འདི་གཞི་བཟུང་གི་ཕྱག་ལས་གནང་གི་འདུག་ཡང་འདི་ལྡོག་ཕྱོགས་བྱེད་ཀྱི་འདུག་ཁོང་ཚོ་གཉིས་ཀྱིས་འོ་དེ་འདྲས་བྱས་ནས་ཨ་ནི་ཞུ་དག་བཏང་ནས་ཨ་ནི། རྣམ་པ་ཚོས་ཀྱིས་གཟིགས་ན་ཨ་ནི་ད་དངོས་གནས་དྲང་གནས་ཀྱི་ཨ་ནི་ཡང་མེད་ན་ལྷན་རྒྱས་ཚོས་ཀྱིས་འགྱོད་པ་སྐྱེ་གི་རེད། ད་ང་ཚོས་ཀྱི་དེ་འདྲས་ཀྱི་སྐུ་ཚབ་གཉིས་བདམས་ནས་བཏང་གནང་ཤག་དངོས་གནས་དྲང་གནས་ཀྱི་ད་ཁོ་རང་གཉིས་ད། ད་དགེ་ལུགས་ཀྱི་ཆོས་བརྒྱུད་ལ་ད་ག་བ་ཕན་ཐོགས། ནང་པ་སངས་རྒྱས་པའི་གི་བསྟན་པ་ཁོ་རང་ལ་ཨ་ནི་ཕན་ཐོགས་མི་འདུག་ད་གང་ཅི་བོད་མིའི་སྒྲིག་འཛུགས་ལ་ཚུར་ཁ་བསྐོར་ནས་ཨ་ནི་ཀྱག་ཀྱག་བྱེད་པ་དང་ཨ་ནི་ནག་ནག་བྱེད་པ་དང་ཨ་ནི་རྦད་དེ་ཁོ་རང་ད། མི་མང་ཚང་མ་ལ་ནི་སེམས་པ་ཕམ་བཅུག་ཡ་གལ་ཆེ་ཤོས་ནང་ནས་ནི་བོད་ནང་ལ་ཡོད་པའི་གི་གཞིས་ལུས་བོད་མིའི་སྤུན་ཟླ་ཚོ་གི་དེ་ཚོ་གཟིགས་པ་ཡིན་ན་ད་ནི་ད་དགེ་ལུགས་ཆོས་བརྒྱུད་ནས་ག་འདྲས་བྱས་ནས་བདམས་གནང་རེད་ལབ་ནི་དེ་འདྲས་ཀྱི་དགོངས་སྲིད་ཀྱི་རེད་བ། འོང་དེ་འདྲས་བྱས་ནས་ནི་ད་འདི་དགེ་ལུགས་ཆོས་བརྒྱུད་བྱས་ནི་དེ་ནས་ད་ཡོད་རེད་བ། ས་སྐྱ་ཡི་བདམས་གནང་བ་གཉིས་དེ་ནི་ས་སྐྱའི་གི་དགེ་འདུན་དང་བཙུན་མ་ཚོ་གི་གཟིགས་གནང་། ཁྱེད་རང་ཚོ་གི་བདམས་གནང་བའི་གི་སྐུ་ཞབས་གཉིས་འདུག་བ། ད་ལྟ་འདི་རེད་བ། མཁན་པོ་ཀ་བྲག་དངོས་གྲུབ་དང་མཁན་པོ་ཀུན་དགའ་བསོད་སྟོབས་ཡིན་ས་ཡོད་ས་སྐྱ། ད་འཁྲུག་འགྲོ་གི་འདུག་སྐུ་ཞབས་མང་པོ་འདུག་བ། ཨ་ནི་འོ་དེ་ཁོ་རང་གཉིས་ཡིན་ས་ཡོད་ས་སྐྱ་ནས། ཁྱེད་རང་ས་སྐྱ་གི་ཆོས་བརྒྱུད་ནས་སྐུ་ཞབས་དང་ཨ་ནི་ལགས་ཡོད་རེད་བ། བདམས་གནང་བའི་གི་མཁན་པོ་ཀུན་དགའ་བསོད་སྟོབས་ཡིན་ནམ། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་དང་ཨ་ནི་འདི་རེད་ད་གང་ཅི། མཁན་པོ་འདི་ཡིན་ས་ཡོད་ཀུན་དགའ་བསོད་སྟོབས། ཁོ་རང་གཉིས་ག་འདྲས་གནང་གི་འདུག་གཟིགས་གནང་ན་ནི་ཁྱེད་རང་ཚོ་གིས་ཨ་ནི་ཧ་གོ་གི་རེད་བ། འོ་དེ་འདྲས་བྱས་ནས་ཨ་ནི་ཡག་པོ་གནང་གི་འདུག་མི་འདུག་གང་ཅི་ས་སྐྱའི་གི་ཆོས་བརྒྱུད་ལ་ཨ་ནི་མིང་ཡར་བཀྱག་ཡག་གི་ཕྱག་ལས་གནང་གི་འདུག་ད་ཁོ་ཚོ་མིང་འདི་ཡར་ངོ་མཚར་ཆེ་རུ་བཏང་ཡག་གི་ད་རྦད་ཁོ་རང་ཡག་པོ་ཕྱག་ལས་ཡག་པོ་གནང་གི་འདུག་ཡང་མེད་ན་ཨ་ནི་ས་སྐྱའི་གི་ཁོ་རང་གང་ཅི་ཆོས་བརྒྱུད་ལ་གནོད་པ་གི་ཕྱག་ལས་གནང་གི་འདུག་ཨ་ནི་འོ་དེ་གཟིགས་ནས་ཨ་ནི་འདི་འདུག་གནང་ན་ཨ་ནི་ཡག་པོ་ཡོད་ར། འདི་ཕྱིན་ད་ང་ཚོའི་གི་སང་ཉིན་ནས་ཨ་ནི་ད་གང་ཅི་འདི་ཆོས་བརྒྱུད་ལྔ་གི་ཆོས་བརྒྱུད་ལྔ་ནས་ཡོང་ཁུངས་ཀྱི་ཨ་ནི་དགོན་སྡེ་གྲྭ་ཚང་ཁག་ལ་ཨ་ནི་ང་ཚོས་སྙན་ཞུ་འབུལ་ཡ་དང་དེ་འདྲའི་སྐོར་ལ་ཨ་ནི་ཕར་འདུག་ཅིག་སང་ཉིན་གནངས་ཉིན་ནས་ཨ་ནི་ད་ཐད་གཏོང་ནང་ལ་འོ་དེ་འདྲའི་ཅིག་སྐད་ཆ་བཤད་ན་བསམ་སོང་ར། ཨ་ནི་དེ་ནས་འོ་གནད་དོན་གཉིས་པ་འདི་ད་ང་ཚོའི་གི་སྤྱི་འཐུས་ཚང་མ་འདུག་ཅག་སྤྱི་འཐུས་45་ཆ་ཚང་གི་ཨ་ནི་འགན་འཁུར་གི་ཡོད་རེད་པས། འགན་འཁུར་གི་ཡོད་མ་རེད་པས་ལབ་ན་འདི་ཨ་ནི་ཡང་སྤྱི་འཐུས་45་ཆ་ཚང་ལ་ང་ཚོས་ཞུ་གི་ཡོད་མ་རེད། ད་སྤྱི་འཐུས་45་ནང་ནས་ཨ་ནི་འགན་འཁུར་ནས་ཕྱག་ལས་ཡག་པོ་གནང་མཁན་ཡོད་རེད། ད་ང་ཚོས་གི་སུ་སུ་ལ་ཞུ་དགོས་འདུག་དེ་ཞུ་དག་བཏང་དགོས་རེད་བ། དང་པོ་ཉིད་ལ་ང་ཚོས་གི་ཏག་ཏག་ཞུ་ས་གཅིག་ལ་ཞུས་ནས་ད་ཁྱེད་ཚོ་ཡག་པོ་གནང་རོགས་གནང་ལབ་ནས་འབོད་སྐུལ་གནང་ན་ཨ་ནི་འོ་དེ་འདྲས་སུ་སུ་ལ་ཞུ་དགོས་འདུག་དེ་གཅིག་ལྟ་དགོས་འདུག་ཨ་ནི་འདི་ཡས་ད་ང་ཚོ་ཚང་མ་ཡི་ཧ་རུ་པ་རུ་བྱས་ནས་མཉམ་དུ་ལྟ་དགོས་ར། སྤྱི་འཐུས་སུ་སུ་ལ་སྙན་ཞུ་ཞུ་དགོས་དོ། སྙན་ཞུ་ཕུལ་དགོས་དོ། ཁ་སང་གི་སྤྱི་ཟླ་3་པའི་གི་ཡིག་ཆ་ཨང་19་ལ་རྒྱབ་སྐྱོར་སུས་གནང་དོ། རྒྱབ་སྐྱོར་སུས་གནང་མི་དོ། རྒྱབ་སྐྱོར་གནང་མཁན་ཚོ་ཨ་ནི་ད་ཁོ་བཅའ་ཁྲིམས་གཞི་བཟུང་གི་ཏག་ཏག་གི་ཨ་ནི་འགན་འཁུར་ཡ་གི་འདོད་པ་ཡོད་ཙང་ཨ་ནི་ཁྲིམས་ཞིབ་པ་ཆེ་བསྐོ་བཞག་གནང་ཡ་གི་ཡིག་ཆ་འདི་ལ་རྒྱབ་སྐྱོར་གནང་རོགས། ཨ་ནི་སྤྱི་འཐུས་སུ་སུ་གིས་ཨ་ནི་ཕྱག་ཡར་བརྐྱངས་མི་འདུག་ཡང་སྤྱི་འཐུས་དཀྱིལ་མ་ལ་བཞུགས་མཁན་ཞིག་འདུག་བར་ལ་ལག་པ་ཡར་ཡང་མ་བརྐྱངས་མར་ཡང་མ་བརྐྱངས་བྱེད་མཁན་ཞིག་འདུག་འདི་ད་དུང་གི་ཉེན་ཁ་ཆེན་པོ་ནང་ནས་ཉེན་ཁ་ཆེན་པོ་འདི་རེད། ད་ཁོ་ཚོ་སོ་སོ་གི་ལྟ་བ་ལངས་ཕྱོགས་དེ་མ་སྟོན་ཙང་ཨ་ནི་འདི་དཀྱིལ་མ་ལ་ལྷག་བསྡད་ཀྱི་ཡོད་ར། ཨ་ནི་དེ་འདྲས་བྱས་ན་ད་དུང་གི་ཡག་པོ་མ་རེད་བསམ་གྱི་འདུག་ད་འདི་ང་རང་ངོས་ནས་རེད། ད་འོ་འདི་བྱས་ནས་ལག་པ་མ་བརྐྱངས་མཁན་དང་ཨ་ནི་དཀྱིལ་མ་ལ་བསྡད་མཁན་འདི་ཚོ་ལ་ང་ཚོས་ཡིན་གཅིག་མིན་གཅིག་གིས་ཨ་ནི་ཁོ་ཚོ་ལ་སྙན་ཞུ་འདི་ཡིན་གཅིག་མིན་གཅིག་ད་སོ་སོ་གི་སྙན་ཞུ་ཡིན་ན་རེད། འབོད་སྐུལ་ཡིན་ན་རེད། འོ་འདི་འཕྲོད་པ་དགོས་རེད། འོ་འདི་ཞུ་ཡ་ཡིན། ཨ་ནི་ད་ད་རིང་ང་ཚོའི་གི་ཉིན་མོ་འདི་གལ་ཆེན་པོ་ཡིན་འདུག་ག་ནི་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ད་ཨ་ནི་ཁོང་གི་ཡབ་ཡུམ་ནང་མི་ཨ་ནི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་བའི་གི་ཨ་ནི་ལོ་ངོ་28་ཨ་ནི་འཁོར་བའི་ཉིན་མོ་ཡིན་འདུག་ག་ནི་ད་ད་རིང་འདི་ག་རང་ལ་ཨ་ནི་ང་ཚོ་ཚང་མས་གི་འབོད་སྐུལ་ཡར་མར་ངོ་དེབ་སྒང་ལ་བརྒྱུད་སྐུལ་བྱེད་ཡ་དང་ཨ་ནི་དེ་བ་ལ་ལས་འགུལ་ཡོད་ན་མཉམ་ཞུགས་གནང་དགོས་ཡ་དང་ཨ་ནི་སྙན་ཞུ་འདི་ཚོ་ཅིག་ག་བ་ལ་བཏང་བ། ང་ཚོའི་མཐའ་མའི་ཐབས་ཤུགས་འདི་སྐད་ཆ་བཤད་ས་འདི་ཨ་ནི་རྒྱ་ནག་དམར་ཤོག་མཉམ་དུ་ལ་བསྡད་ན་མ་གཞི་སྐད་ཆ་བཤད་ས་ཡོད་མ་རེད་བ། ཨ་ནི་ཁོ་ཚོ་ལ་ང་ཚོ་གི་སྙན་ཞུ་ཕུལ་དགོས་ཡ་དང་ཨ་ནི་རྒྱལ་སྤྱིའི་གི་ད་ལྟ་གྲོས་ཚོགས་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་ལ་ཨ་ནི་ད་རིང་ཉིན་མོ་འདི་འདུག་ཆགས་ཀྱི་ཡོད་རེད་ལབ་ནས་འབོད་སྐུལ་ཞུ་ཡ་དེ་གལ་ཆེན་པོ་རེད། ཡིན་ནའི་གི་ད་རྒྱ་ནག་དམར་གཞུང་གིས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཆིངས་ཡིག་ཁག་ལ་ཨ་ནི་མིང་རྟགས་ད་བཀོད་ཡོད་ད་མོས་མཐུན་ཡོད་ལབ་ནས་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་ཐོབ་ཐང་ལ་ཁོ་ཚོ་མོས་མཐུན་ཡོད་ལབ་ཀྱི་ཡོད་དེ་ཨ་ནི་བོད་ནང་ལ་ཨ་ནི་ང་ཚོའི་བོད་མི་གི་གཞི་རྩའི་ཐོབ་ཐང་དང་ཆོས་དད་རང་དབང་ལ་ཨ་ནི་ཁོ་ཚོས་ཀྱི་རྩིས་མེད་རྡོག་རོལ་བཏང་གི་ཡོད་རེད་བ། ཨ་ནི་འདི་ལ་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱལ་ཁབ་གཞན་པ་འདི་ཚོས་ངོ་རྒོལ་བྱས་ཡོད་དེ་ནི་རྒྱ་ནག་དམར་གཞུང་འདི་ཤུགས་ཆེ་བརྟན་ཆེ་དྲགས་ནས་ནི་རྦད་ཁོ་ར་རྩིས་མེད་རྡོག་རོལ་བཏང་ནས་ད་ང་ཚོ་ལ་གང་བྱེད་ཨ་ནི་དཔེ་སྡུག་པོ་བཏང་གི་ཡོད་རེད། འདི་སྒང་ལ་གི་ད་ད་ལྟ་བོད་ནང་ལ་ཡོད་པའི་གི་གཞིས་ལུས་བོད་མི་ཚོ་དངོས་གནས་དྲང་གནས་ཀྱི་མྱངས་བསྡད་ཡོད་རེད། ཨ་ནི་ད་རིང་གི་ཉིན་མོ་འདི་ང་ཚོ་ད་འདི་ཨ་ནི་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་28འདི་ཨ་ནི་ད་རྗེས་དྲན་གྱི་ཉིན་མོ་ཡིན་དུས་ག་ནས་འདི་ཐོག་ལ་ང་ཚོ་ཚང་མས་ཀྱི་བརྒྱུད་སྐུལ་གནང་དགོས་ཡ་གལ་ཆེན་པོ་རེད་ཤག་བརྒྱུད་སྐུལ་འདི་ག་འདྲས་གནང་དགོས་འདུག་ལབ་ན་ད་སོ་སོ་ལ་ཅིག་སྒྲ་སྒམ་དགོས་ཡོད་ན་རེད། གནས་ཚུལ་དགོས་ཡོད་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་www.tibet.net སྒང་ལ་འགྲོ་ན་ཨ་ནི་ཨིང་ལིཤ་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ད་ལྟ་བཀའ་ཤག་གི་ཕྱི་དྲིལ་ལས་ཁུངས་ནས་ཨ་ནི་སི་ཊེ་ཊི་མེན་ཊི་བཏོན་གནང་ཡོད་རེད། ཨ་ནི་དེ་ཚོ་མར་པར་བཤུས་བྱས་ཨ་ནི་སོ་སོ་ངོ་དེབ་སྒང་ལ་བཞག་ཡ་དང་ཨིན་སི་ཊ་གྷ་རམ་སྒང་ལ་བཞག་ཡ་དང་ཨ་ནི་ག་རེ་ཊུའི་ཊར་སྒང་ལ་བཞག་ཡ་དང་ཨ་ནི་དེ་འདྲས་བྱས་པ་ཡིན་ན་ཨ་ནི་མང་ཚོགས་ཀྱིས་མཐོང་གི་རེད་བ། ད་རིང་ཉིན་མོ་དེ་དེ་འདྲས་རེད་ཤག་ཨ་ནི་ད་ལྟ་འདི་དངོས་གནས་དྲང་གནས་ཀྱི་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་ཡིན་ན་ད་དངོས་གནས་གར་སོང་ཆ་མེད་ཀྱི་རྒྱལ་སྤྱིའི་ནང་ནས་ནི་ད་ལོ་ངོ་རིང་ཤོས་འདི་ཆགས་ཀྱི་ཡོད་རེད། བྱ་བྲལ་རིན་པོ་ཆེ་མཆོག་དང་ཨ་ནི་ཁོང་གི་ཡ་ད་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་གི་ཡབ་ཡུམ་དང་ནང་མི་ཚོ་ད་གར་སོང་ཆ་མེད་དུ་གྱུར་ནས་འཛམ་བུ་གླིང་ནང་ནས་ད་འདི་ཡུན་རིང་ཤོས་ཅིག་ཆགས་ཀྱི་ཡོད་འདུག་ག་ནས་འདི་དངོས་གནས་དྲང་གནས་ཀྱི་བསམ་བློ་གཅིག་བཏང་ན་ད་ང་ཚོ་བོད་པ་ཚང་མ་དངོས་གནས་ད་དེ་འདྲས་ཨ་ནི་ག་འདྲས་བྱས་ནས་རྒྱ་ནག་དམར་གཞུང་གིས་དེ་འདྲས་བྱེད་ཐུབ་ཀྱི་ཡོད་ན་བསམ་ནས་དངོས་གནས་ཚང་མས་ཀྱི་ཨ་ནི་སེམས་འཚབ་བྱེད་དགོས་ཡ་དང་ཨ་ནི་བཙན་བྱོལ་ལ་ཡོད་པ་དེ་ཚོ་རང་དབང་ལུང་པ་ནང་ལ་ཡོད་རེད། དངོས་གནས་དྲང་གནས་རྡོག་རྩ་གཅིག་ཏུ་བསྒྲིལ་ནས་དངོས་གནས་ང་ཚོ་ཚང་མ་བོད་པ་གཅིག་པ་རེད། ཆིག་སྒྲིལ་བྱས་ནས་དངོས་གནས་སོ་སོའི་བོད་པའི་གི་རྩ་དོན་ལ་ག་རེ་ཕན་གྱི་འདུག་སྤྱི་པ་ལ་ག་རེ་ཕན་གྱི་འདུག་དེ་འདྲས་ལ་བསམ་བློ་བཏང་ན་ག་འདྲས་ཡག་པོ་ཡོང་གི་རེད་བ། འདི་ལས་ལྷག་བསམ་བློ་བཏང་ཡས་ཀྱི་དགོས་ཡ་མི་འདུག་བ་འདུག་ཡག་པོ་མ་བྱེད། སྤྱི་པའི་རྐུབ་བཀྱག་སྒང་ལ་བསྡད། ད་འདོད་སྤྱི་པའི་ཕྱག་ལས་ཡག་པོ་མ་གནང་། ད་འདོད་བོད་མིའི་སྒྲིག་འཛུགས་ལ་ཚུར་བཀྱག་བཀྱག་བྱེད། ད་འདོད་གོང་ས་མཆོག་གིས་གནང་བཞག་པའི་གི་མང་གཙོ་ཀ་བ་གསུམ་དེ་ནས་གཅིག་དེ་ལ་གཏོར་ཡ་གི་ཐབས་ཤེས་བྱེད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཞབས་འདྲེན་ནང་ནས་ཞབས་འདྲེན། དངོས་གནས་དྲང་གནས་ཕ་མ་ལ་སྤུ་གུ་དེ་འདྲ་ག་འདྲས་སྐྱེས་ཡིན་ན། ཕ་མ་ཡིན་ན་སྤུ་གུ་ཡིན་ན་གི་ཕ་མ་ངའི་པཱ་ལགས་ཨ་མ་དེ་འདྲ་ག་འདྲས་གནང་གི་ཡོད་ན་བསམ་ནས་ངོ་ཚ་དགོས་ཡ་རེད་བ། ཡ་ང་ཚོ་ལ་དེ་འདྲས་དགོས་ཡ་མི་འདུག་བ། དེ་འདྲས་བྱེད་དགོས་ཡ་མི་འདུག་བ། དངོས་གནས་བྱས་ན་རྒྱ་ནག་དམར་གཞུང་དང་ང་ཚོའི་གི་དགྲ་རེད་དེ། ཁོ་ཚོས་གི་ད་བྱེད་ཀྱི་རེད་བ། ཡིན་ནའི་བོད་པས་བོད་པ་ནང་ལོགས་ལ་དེ་འདྲས་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་ན་ད་དངོས་གནས་སེམས་པ་སྐྱོ་ཡ་དང་ཨ་ནི་ངོ་ཚ་དགོས་ཡ་ཅིག་རེད་འདུག་བ། དེ་འདྲས་དགོས་ཡ་མི་འདུག་བ། ང་ཚོ་ཚང་མ་ཆིག་སྒྲིལ་བྱས་ནས་ང་ཚོ་ལ་དཀའ་ངལ་དུ་མ་ཅིག་ཡོད་རེད་ད། དངོས་གནས་དྲང་གནས་ད་ལྟ་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་ཡིན་ན་ད་གར་སོང་ཆ་མེད་རེད་བ། ང་ཚོ་ལ་ག་ཚོད་དཀའ་ངལ་ཡོད་རེད། ད་ལྟ་ཁ་སང་ཁ་སང་ཁེ་ཉིན་ག་ཉི་མ་གཉིས་ད་ལྟ་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ད་སིམ་ལ་དང་ཨ་ནི་དེ་ནས་མར་ཕེབས་ཀྱི་འདུག་མ་ན་ལི་དང་ཨ་ནི་ས་གནས་ག་བ་ག་ས་ལ་ཆིབས་བསྒྱུར་གནང་འདུག་ག་ནི་ང་འདྲ་བོ་བྱས་ན་དངོས་གནས་དྲང་གནས་ས་ཆ་དེ་ཚོ་མཐོང་ཡས་མ་མྱོང་། ཨ་ནི་དགོན་སྡེ་གྲྭ་ཚང་དང་བཙུན་དགོན་དང་ཨ་ནི་དེ་འདྲའི་སློབ་གྲྭ་དང་ད་སྨན་རྩིས་ཁང་དང་ཆ་ཚང་ཅིག་ང་ཚོའི་གི་མཐོང་ཐུབ་ཀྱི་འདུག་བ། དེང་སང་མཐོང་ཐུབ་འདུག་ག་ནི་ག་འདྲའི་ཚོར་བ་སླེབས་ཀྱི་འདུག་དངོས་གནས་དྲང་གནས་ཀྱི་ཁ་ཤས་དཔེ་ཡག་པོ་འདུག་དངོས་གནས་དྲང་གནས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ལྟ་ནི་དངོས་གནས་དྲང་གནས་ང་ཚོ་སྤོབས་པ་སྐྱེ་དགོས་ཡ་རེད་ཤག་ས་ཆ་ཁ་ཤས་ན་མཐོང་ན་མིག་ཆུ་ཤོར་ཡ་རེད་འདུག་བ། རང་བཞིན་གྱི་ང་འདྲ་བོ་ཅིག་ན་དཔལ་འབྱོར་ཡག་པོ་མེད་ན་ཀྱེ་ཨེ་འདྲ་བསམ་གྱི་འདུག་བ། གཞན་པ་ཅིག་ང་རང་ལས་ཀྱི་ད་ཏིས་ཅིག་གནས་སྟངས་གཞན་པ་ཅིག་མཐོང་ན་དངོས་གནས་དྲང་གནས་སང་ཉིན་གནངས་ཉིན་ག་རེ་ཡོད་ན་ཚང་མ་སྦྱིན་བདག་བྱེད་ཤག་འོ་ཨེ་འདྲ་ད། ཅིག་སོ་སོ་སེམས་པ་ལ་དེ་འདྲའི་སླེབས་ཀྱི་འདུག་ཁ་སང་ད་ལྟ་སིམ་ལ་ལ་ཡིན་ན་ཀྱེ་གནས་སྟངས་ག་འདྲའི་སྐྱོ་བོ་དེ་འདྲའི་འདུག་རེད་བ། ང་ཚོ་བོད་པ་གཅིག་པ་རེད་བ་སྙིང་རྗེ། ཨ་ནི་མ་ན་ལི་ལ་དེ་དང་དེ་བཞིན་གྱི་དཀའ་ངལ་ག་འདྲའི་འདུག་ཆུ་དང་དེ་འདྲའི་གི་ཡིན་ནའི་མ་ན་ལི་དེ་བ་ལ་དངོས་གནས་དྲང་གནས་ཀྱི་ཨ་ནི་སོ་སོ་བོད་མིའི་སྒྲིག་འཛུགས་ཀྱི་བོད་མི་ཡོངས་ཀྱི་ད་སྲིད་སྐྱོང་མཆོག་ཕེབས་དུས་ག་ནས་ག་འདྲའི་གྲ་སྒྲིག་ཡག་པོ་གནང་གི་འདུག་ཕྱོགས་གཅིག་ནས་དཔེ་དགའ་ཚོར་སྐྱེ་དགོས་ཡ་དང་སྤོབས་པ་སྐྱེ་དགོས་ཡ་རེད་ཤག་ཕྱོགས་གཅིག་ནས་ཡང་གནས་སྟངས་འདི་ཚོ་མཐོང་གི་རེད་བ། དངོས་གནས་དྲང་གནས་ཀྱི་ཨ་ནི་ཨ་ཙི་ང་ཚོ་བོད་པ་ཚང་མ་ཨ་ནི་དེ་འདྲའི་གནས་སྟངས་ཡག་པོ་ཅིག་སྒང་ལ་ཡོད་ན་ག་འདྲའི་སྐྱིད་པ་ལ་བསམ་གྱི་འདུག་ཨ་ནི་རྒན་གོག་དང་ཨེ་འདྲའི་མཇལ་དུས་ག་ནི་དཔེ་སེམས་པ་ལ་འདི་ཡོང་གི་འདུག་ཡང་ཨ་ནི་ང་ཚོ་བོད་པ་ཚང་མ་དངོས་གནས་དྲང་གནས་དེ་འདྲའི་འདི་སྒང་ལ་དམིགས་བསལ་གྱི་སྤྱི་པའི་རྐུབ་བཀྱག་སྒང་ལ་བཞུགས་ནས་ཕྱག་ལས་ཡག་པོ་གནང་ཐུབ་ན། ཡག་ཤོས་རང་ང་ཚོ་ཚང་མ་གི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་རེད་བ། ཨ་ནི་ཕྱག་ལས་རྐང་བཙུགས་ནས་ཨ་ནི་ཀྱག་ཀྱག་བྱས་ནས་གནང་བ་ཡིན་ན་ད་འདི་ད་དངོས་གནས་དྲང་གནས་ཀྱི་ད་རྦད་ཁོ་རང་ད་བོད་པ་མ་རེད་ལབ་ན་ནི་ད་ཁོ་བོད་པ་རེད་བ། ཨ་ནི་ག་འདྲས་བྱས་འདི་འདྲས་བྱེད་ཀྱི་ཡོད་ན་བསམ་ནས་སླེབས་ཀྱི་འདུག་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་ཕྱག་ལས་གནང་མཁན་དེ་ཚོ་ཉིན་མཚན་དུས་དྲུག་གི་ཕྱག་ལས་གནང་གི་འདུག་དཀའ་ལས་བརྒྱབ་ནས་ག་འདྲས་ཕྱག་ལས་གནང་གི་འདུག་རེད་བ། འདི་འདྲས་བྱས་ནས་ད་ཚུར་དེ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་འདི་གིས་ཨ་ནི་རྐང་བཙུགས་ནས་འདུག་གནང་བསྡད་པ་ཡིན་ན། ཁོ་རང་ཟིན་ན་གི་དངོས་གནས་དྲང་གནས་སེམས་ལ་མ་བདེ་བ་དང་ངོ་ཚ་བོ་དང་ཁ་སྐྱེངས་པོ་དང་ཏན་ཏན་ཡོད་རེད་བསམ་གྱི་འདུག་འདི་སྒང་ལ་དམིགས་བསལ་གྱི་ད་ལྟའི་གི་ཚོགས་གཙོ་ཅིག་འདུག་ཨ། ཁོ་རང་ད་མཁན་པོ་རེད་འདུག་ཨ། གྲྭ་ཚང་རྙིང་མ་གྲྭ་ཚང་གི་མཁན་པོ་རེད་འདུག་ཨ། ཡང་ མཁྱེན་རྒྱ་ཡངས་པོ་རེད་བ། རྦད་དེ་ཁོ་རང་དགེ་བའི་བཤེས་གཉེན་མཁྱེན་རྒྱ་ཡངས་པོ་ཡིན་དུས་ཀ་ནས་ཕྱོགས་སུ་མ་ལྷུང་ནས་དངོས་གནས་དྲང་གནས་རྙོག་དྲ་དེ་ཚོ་དང་པོ་ནས་ཁོ་རང་གི་ཕྱག་ལ་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ད་ཡིན་ན་ཡང་སྒྲིག་གཞི་དང་དེ་འདྲ་མང་པོ་ཅིག་འདུག་མཁན་པོ་ཡིན་དུས་ཀ་ནས་དངོས་གནས་དྲང་གནས་ཀྱི་མི། ཤེས་བྱ་ཡོན་ཏན་ད་ཚད་ལས་བརྒལ་བ་ཡོད་ར། དགེ་བའི་བཤེས་གཉེན་ལབ་ན་ད་ང་ཚོའི་མི་སྐྱ་དེ་ཚོ་ད་གལ་མ་རེད་བ། འོ་དེ་འདྲ་བྱས་ནས་དངོས་གནས་དྲང་གནས་བྱས་ན་ད་ལྟའི་གི་སྐབས་17པའི་གི་ཚོགས་གཙོ་དེ་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་ནང་ནས་མཁན་པོ་གཅིག་ཡིན་དུས་ཀ་ནི་ཚུར་དེ་ལ་བཀའ་ཤག་ལ་ད་སྲིད་སྐྱོང་དངོས་གནས་དྲང་གནས་ཀྱི་མི་མང་གི་འོས་འདེམས་བྱས་ནས་ཤེས་འཇོན་གཉིས་ལྡན་གྱི་སྲིད་སྐྱོང་ཕར་དེ་ལ་ནི་ད་ལྟ་ང་ཚོའི་གི་ཁྲིམས་ཞིབ་པ་འདུག་བྱས་ནས་ནི་ཁོ་ཚོ་གསུམ་དེ་ནི་དགའ་དགའ་སྤྲོ་སྤྲོ་ཚང་ཚང་རུག་རུག་འཆམ་མཐུན་ངང་ལ་ཕྱག་ལས་གནང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ལན་དེ་ལ་ང་ཚོའི་གི་ལས་ཀ་དེ་ཚོ་ཧང་སང་ཡས་ཀྱི་ཡག་པོ་འགྲུབ་ཡས་རེད་ཤག་འདུག་ད་དེ་འདྲས་ཅིག་གནང་མ་ཐུབ་ན་དངོས་གནས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཡིན་ན་གི་ད་ཚོགས་གཙོའི་འགན་འཁྱེར་མཚན་ལ་གཟིམ་ཡས་ཁུག་ཐུབ་ཀྱི་ཡོད་ཀྱི་མ་རེད། ད་དངོས་གནས་བྱས་ན་རོ། ག་རེ་བྱས་ལབ་ན་ད་འདི་ཡག་པོ་ཅིག་གནང་གི་ཡོད་མ་རེད་བ། སོ་སོའི་གི་འཐུས་མི་འདི་ཡག་པོ་གནང་གི་མི་འདུག་ག་ནི་ཁོ་རང་ཡིན་ན་གི་དངོས་གནས་དྲང་གནས་བྱས་ན་ད་ནང་པ་སངས་རྒྱས་པའི་གི་ཆོས་གནང་དུས་ག་ནི་དྲང་པོ་བཤད་ཡོད་བ། དྲང་པོ་བཤད་དགོས་བ་དང་སྐྱག་རྫུན་མ་བཤད་དགོས་བ་དང་ཨ་ནི་འཚེ་བ་མེད་པ་དང་སྤྱི་འདི་ལ་བསམ་བློ་བཏང་དགོས་བ་དང་སྒེར་འདི་མ་ཞི་དགོས་ཡོད་བ་འདུག་ད་ནང་པའི་ཆོས་ནང་ལ་ཡོད་ར། ང་ཚོའི་མི་ནག་ཅིག་གིས་ང་ཚོ་ད་གལ་ཤེས་ཀྱི་ཡོད་མ་རེད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། མིག་བཙུམ་ནས་ཁོ་ར་འདི་ག་རང་བཤད་བསྡད་ཀྱི་ཡོད་རེད། མ་གཞི་དོན་དག་རྡོག་རྡོག་ང་ཚོས་ཡག་པོ་ཤེས་ཀྱི་ཡོད་མ་རེད་བ་ཡ། ད་ད་ལྟའི་གི་ཚོགས་གཙོ་འདི་ཡིན་ན་དངོས་གནས་དྲང་གནས་ཀྱི་ད་མཁན་པོ་ཅིག་རེད་འདུག་བ། ད་དངོས་གནས་དྲང་གནས་ཀྱི་ཁོ་རང་ལ་དབང་ཆ་ཆ་ཚང་ཡོད་རེད་བསམ་གྱི་འདུག་སྤྱི་འཐུས་འཐུས་མིའི་ནང་ནས་ཡར་ལངས་ཡོང་དུས་ག་ནས་དངོས་གནས་ལས་རིམ་རྣམ་གཞག་འདི་ཚོ་ཏག་ཏག་བྱས་ལེན་གྱི་མེད་ན་འདི་ནས་ཕར་བཀག་བྱས་ཕར་འདི་མ་རེད་ད་ལས་རིམ་རྣམ་གཞག་འདི་ཕར་བཀག་ན་ཨ་ནི་འདི་ནས་རྙོག་དྲ་འདི་ཡོང་གི་མ་རེད་བ། ཨ་ནི་སྤྱི་འཐུས་གཅིག་གིས་ཕར་ཆ་ཤས་ལེན་དུས་ག་ནས་སྤྱི་པ་གི་ཐོག་ལ་ཕན་ཐོགས་ཡ་གི་བཀའ་མོལ་གནང་གི་མེད་ན་ཁོ་འདི་ལབ་བཅུག་བཞག་དགོས་ཡ་རྒྱུ་མཚན་ཁོ་རང་མི་འདུག་བ། ཁོ་ཕ་གིའི་ནང་ལོགས་ལ་སྤྱི་པའི་གི་ལས་ཀ་བྱེད་ཆེད་དུ་ཡར་སླེབས་རེད། འགྲོ་སོང་བཏང་གི་ཡོད་རེད། དུས་ཚོད་བཏང་ནས་སླེབས་ཡོད་རེད། ཁོ་སྒེར་གྱི་འདི་གནད་དོན་དང་ཨ་ནི་འདི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡ་མེད་པ་གི་སྐད་ཆ་ཅིག་བཤད་ཡ་གི་འགོ་བཙུགས་ཀྱི་ཡོད་པ་ནི་ང་ཚོ་ཡིན་ན་གི་ལྟ་བསྡད་དུས་ཧ་གོ་གི་འདུག་ཨ་ནི་ཚོགས་གཙོ་ད་ཕ་གིའི་རང་ལ་བཞུགས་ནས་མཁྱེན་གྱི་རེད་བ། ཨ་ནི་འདི་ཕར་བཀག་ནས་ད་འདི་གནང་དགོས་ཡ་མི་འདུག་འདི་སྤྱི་ལ་ཕན་པ་མི་འདུག་ང་ཚོ་ཚང་མའི་སྤྱི་པའི་འཐུས་མི་རེད། ང་ཚོ་ཡག་པོ་མ་གནང་ན་ཁྱེད་རང་ཡང་ངོ་ཚ་ང་ཡང་ངོ་ཚ་ཡི་འདུག་ང་ཡི་ཚོགས་གཙོ་བྱེད་ཡས་ཀྱི་ད་ཏག་ཏག་ཅིག་བསྡད་ཀྱི་མི་འདུག་ལབ་ནས་ཕར་འདུག་ཅིག་ཕར་ནེམ་བཞག་པ་ཡིན་ན་འདི་སླེབས་ཀྱི་མ་རེད་བ། འདི་མ་སླེབས་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་འདི་མ་སྐྱིད་པ་ད་འདི་ཆགས་ཀྱི་མ་རེད་བ། ཨ་ནི་ཁོ་ཐག་གཅོད་འདི་ཚོ་ཏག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 ་ཅིག་འགྲོ་གི་རེད་བ་ཁྲིམས་ལ། ཨ་ནི་ཚོགས་གཙོས་ཀྱི་འགན་ཡག་པོ་མ་བཞེས་ཨ་ནི་ཕ་ནས་ནས། འཐུས་མི་དེ་ཚོ་གི་རྐང་བཙུགས་ནས་ཡར་འདུག་སེ་སྤྱི་ཚོགས་ནང་ལོགས་ལ་ད་བློ་ཕམ་དུ་འགྱུར་ཡ་དང་བཅའ་ཁྲིམས་གཞི་བཟུང་གི་ཕྱག་ལས་མ་གནང་བ་ཡིན་ན་ཨ་ནི་དཀའ་ལས་ཁག་པོ་འདུག་བ། ཨ་ནི་འདུག་སྤྱི་པའི་ལ་ཕན་ཐོགས་པའི་གི་བཀའ་མོལ་གནང་གི་ཡོད་ན་ཨ་ནི་དེ་ཚོ་ལ་ཕར་གོ་བསྡུར་སྦྱང་བཤད་དང་དེ་ཚོ་ལ་དུས་ཚོད་མང་ཞིག་བཏང་གནང་ཡ་ད་དེ་ཚོ་གང་ཅི་ཆ་ཚང་འདི་གང་ཅི་ང་ཚོའི་གི་ལས་རིམ་མཐོང་གི་ཡོད་དོ། ང་ཚོ་ལ་མི་ང་ཚོའི་ཡར་མར་རོགས་པ་ཡར་མར་སྐད་ཆ་བཤད་དུས་དང་ཨེ་འདྲས་ག་དུས་ཡོང་གི་འདུག་བ། དངོས་གནས་ཚོགས་གཙོ་འདི་གི་ཕྱག་ལ་100%འདུག་ཡག་པོ་ཡོང་ཐུབ་ཡ་དང་བཀར་ཐུབ་ཡ་དང་བཀག་ཐུབ་ཡ་དང་གློད་ཐུབ་ཡ་དང་ཆ་ཚང་ཁོང་གི་ཕྱག་ལ་འདུག་ལབ་ཀྱི་འདུག་བ། འོ་དེ་འདྲས་ཕྱིན་ནས་ད་གང་ཅི་ང་ཚོའི་གི་ད་ལྟའི་གི་བོད་མིའི་ད་སྒྲིག་འཛུགས་ཀྱི་ཀ་བ་གསུམ་ནང་ནས་མཛད་གཙོ་རྣམ་པ་དེ་ཚོ་འཆམ་མཐུན་ཡག་པོ་དངོས་གནས་དྲང་གནས་སྤྱི་པ་ལ་བསམ་བློ་བཏང་ནས་ནི་ཕྱག་ལས་གནང་བ་ཡིན་ན་ཏན་ཏན་ང་ཚོའི་གི་ནི་རྒྱ་ནག་དམར་གཞུང་ལ་ཕར་སྙོབ་ཐུབ་པ་དང་ཨ་ནི་ང་ཚོའི་གི་ད་ལྟ་གཏན་ལ་ཕབ་པའི་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དང་ད་ལྟའི་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ནི་དབུ་མའི་ལམ་གྱི་ཐོག་ནས་ནི་རྒྱ་ནག་དམར་གཞུང་ལ་སྐད་ཆ་བཤད་བྱས་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ་དང་གོང་ས་མཆོག་གིས་ནི་ག་དུས་ན་ད་གསུང་གནང་གི་འདུག་བ། ཨ་ནི་ང་ཚོ་བོད་ལ་མཇལ་གྱི་རེད་གསུང་གི་འདུག་བ། གོང་ས་མཆོག་ཡིན་ནའི་གི་ཐུགས་ལ་བོད་ལ་ཕེབས་ཡས་ཀྱི་ཐུགས་ལ་ཏན་ཏན་ཡོད་རེད་བ། ཨ་ནི་བོད་ནང་གི་གཞིས་ལུས་བོད་མི་ཚོ་ག་དུས་ཡིན་ན་སྒུག་སྒུག་གནང་བཞུགས་འདུག་བ། གཞས་དང་དེ་འདྲས་བཏང་འདུག་ག་ང་ཚོ་ཧ་གོ་གི་འདུག་བ། ད་སྒང་ནས་རྐུབ་བཀྱག་སྒང་ལ་སྤྱི་པའི་གི་ང་ཚོའི་མི་མང་གི་ཡ་ཡིད་ཆེས་བྱས་ནས་སྤྱི་པའི་གི་རྐུབ་བཀྱག་སྒང་ལ་སྐད་བཞག་རྒྱུ་སྤྱི་འཐུས་དེ་ཚོ་གི་རྐང་བཙུགས་ནས་ཨ་ནི་གཏོར་ཡོང་ན་ནི་ང་ཚོ་ད་དངོས་གནས་དྲང་གནས་ཀྱི་བློ་ཕམ་རང་བཞིན་གྱི་རེད་བ། ད་ད་རིང་ཉིན་མོ་འདི་འདི་ཐོག་ལ་སྐད་ཆ་བཤད་ཡ་མ་རེད། ད་ད་ཁོ་ཞོར་འཕྲོས་ལ་འགྲོ་སོང་། སང་ཉིན་ནས་མུ་མཐུད་ནས་གལ་ཆེ་ཤོས་ནང་ནས་ཆེ་ཤོས་འདི་ཆོས་བརྒྱུད་ཁག་ལྔ་ལ་ད་དགོན་སྡེ་གྲྭ་ཚང་ཁག་ལ་ནི་ང་ཚོས་ཀྱི་སྙན་ཞུ་འདི་ག་འདྲས་བྱས་ནས་ཕུལ་དགོས་ཡོད་མེད། ཨ་ནི་འོ་དེ་འདྲས་ཀྱི་ཐོག་ལ་ཨ་ནི་ཕར་ཡང་བསྐྱར་བརྙན་ཐུང་ནང་ལ་ཡོང་གི་ཡིན། ཨ་ནི་དེ་ནས་ཨ་ནི་སྤྱི་འཐུས་སུ་དང་སུ་འོང་རེད། ད་རིང་གི་འདིའི་འོག་ལ་ངེད་ཀྱི་ཐད་གཏོང་དེ་འདིར་བཞག་གི་རོ། ཨ་ནི་ང་ད་རིང་རྣམ་པ་ལྷན་རྒྱས་ཚོ་ལ་ཨ་ནི་འབོད་སྐུལ་ཅིག་ཞུ་ཡ་ཡོད་རོ། ཁ་སང་སྤྱི་ཟླ་3པ་ནང་ལོགས་ལ་ད་ལྟ་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཨ་ནི་ཡིག་ཆ་ཨང་19ཅིག་འཁྱེར་ཡ་འཆར་འབུལ་ཞུས་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཡིག་ཆ་ཨང་19དེ་ག་རེ་རེད་ཞུ་ན། ཁྲིམས་ཞིབ་པ་ཆེ་ཡ་དེ་བསྐོ་བཞག་གནང་ཡ་གི་ཨ་ནི་འདི་ནང་ལོགས་ལ་ད་ཆ་རྐྱེན་འདི་ད་ལྟ་ཀོ་ལི་ཕི་ཀེ་ཤན་འདི་ཚོ་ང་ཚོའི་གི་སྤྱི་ཚོགས་ནང་ལ་རག་གི་ཡོད་ས་མ་རེད་བ། འདི་ཏིས་ཅིག་ཕར་འགྱུར་བ་བཏང་ནས་ཨ་ནི་འདུག་སེ་ཡ་འཆར་འབུལ་ཞུས་རེད། ཡིག་ཆ་ཨང་19། འདི་ལ་སུ་གིས་འདི་རྒྱབ་སྐྱོར་གནང་དོ། མི་20། སྤྱི་འཐུས་25གིས་རྒྱབ་སྐྱོར་གནང་ཡོད་རེད། ད་གང་བྱེད། 25འདི་གི་འོང་ད་ང་ཚོའི་གི་འདི་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ད་ལྟ་ཁྲིམས་ཞིབ་པ་ཆེ་བསྐོ་བཞག་གནང་ཡ་འདི་དགོས་འདུག་གནང་དགོས་འདུག་ལབ་ནི། དེ་དུས་ད་རྩ་འབོར་གསུམ་ཆ་གཉིས་རག་པ་ཡོད་པ་ཡིན་ན་ད་ལྟ་འདི་རྙོག་དྲ་འདི་སླེབས་ཀྱི་ཡོད་མ་རེད། ཡིན་ནའི་རག་ཡོད་མ་རེད་བ། མི་25འདི་ལག་པ་བརྐྱངས་ནས་རྒྱབ་སྐྱོར་གནང་ཡོད་རེད། ད་ལག་པ་མ་བརྐྱངས་མཁན་ཅིག་འདུག་བ། འོ་འདི་སུ་སུ་རེད་ཤག་ཨ་ནི་འདི་ནི་མ་ལ་ཨ་ནི་ང་ལ་རོགས་པ་བྱེད་རོགས་བྱེད་དང་། འདི་ནི་མ་ལ་ང་ཚོས་སུ་སུ་ལ་བཏང་དགོས་འདུག་ད་གང་ཅི་སྙན་ཞུ་བཏང་ཡ་འདི་ཁོང་ཚོ་ལ་སྔོན་ནས་བཏང་དགོས། ཛ་དྲག་དགོས་ར། བཏང་ཡ་ད་ང་ཚོས་གི་45ཡོངས་རྫོགས་ལ་བཏང་དགོས་ར། ཡིན་ནའི་ད་ལྟ་གི་ཡིག་ཆ་ཨང་19ལ་རྒྱབ་སྐྱོར་མ་གནང་མཁན་གི་སྤྱི་འཐུས་ཚོ་ར་འདི་ལ་ཡིན་གཅིག་མིན་གཅིག་གི་ཛ་དྲག་གི་ཐོག་ནས་ཨ་ནི་སྙན་ཞུ་བཏང་དགོས་ཡོད་རེད། ཨ་ནི་སྐད་རྒྱབ་དགོས་ཡོད་རེད། ཨ་ནི་ཁོང་ཚོ་སྒོ་འགྲམ་ལ་འགྲོ་དགོས་ཡོད་རེད། ད་ངས་ཁ་སང་གཅིག་ལབ་ཚར་ཡིན། ད་ལྟ་བྱང་ཨ་རི་གི་སྤྱི་འཐུས་གཉིས་ནང་གཅིག་དེ་གི་སྒོ་འགྲམ་ལ་འགྲོ་དགོས་འདུག་ལབ་ཡིན་པ། ད་ཨོ་སི་ཀྲེ་ཨེ་ཤི་ཡ་གི་སྤྱི་འཐུས་ད་ལྟ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཡིན་ས་ཡོད། ཁོང་ལག་པ་བརྐྱངས་ཡིན་མེད་ད་འདི་གསལ་པོ་ང་དྲན་པ་མི་འདུག་ཨ་ནི་བརྐྱངས་མེད་པ་ཡིན་ན་ཨོ་སི་ཀྲེ་ཨེ་ཤི་ཡ་གི་བོད་མི་ཚང་མ་ཨ་ནི་ཁོ་རང་གི་ད་དེ་ལ་ཁོ་རང་ལ་ཡང་ཨི་མེལ་ཡོད་ར། ཁ་སང་ངས་དྲ་ཚིགས་བཞག་ཡིན་བསམས། ཨི་མེལ་བཏང་ན་རེད། ཉེ་བོ་ཡོད་ན་ཁོ་རང་རྩ་ལ་བཅར་ནས། ད་ད་ལན་ཕྱི་ཟླ་9པ་ལ་ཨ་ནི་ཡིན་གཅིག་མིན་གཅིག་གི་ཕྱར་གྲུ་མཉམ་འདེགས་གནང་དགོས་འདུག་ཟེར་ལབ་ནས་འོང་དུ་ཞུས། ད་ང་ཚོ་ཡུ་རོབ་དེ་ཚོ་སྤྱི་འཐུས་གཉིས་ཀ་གི་ཡ་ཕྱག་བརྐྱངས་ཡོད་རེད། ད་རྒྱ་གར་ལ་ཡོད་པའི་གི་སྤྱི་འཐུས་ལྷག་མ་ཅིག་ཡོད་རེད་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་10ཡོད་རེད། ཨ་ནི་ད་ཆོལ་ཁ་ཁག་ནས་ཕེབས་ཀྱོག་དེ་30ཡོད་རེད་བ། མདོ་སྟོད་ནས་10། ཨ་ནི་མདོ་སྨད་ནས་10། ཨ་ནི་དབུས་གཙང་ནས་10ཡོད་རེད། དབུས་གཙང་ནས་ད་ཕལ་ཆེར་ད་ལྟ་དབུས་གཙང་གི་སྤྱི་འཐུས་10ཅིག་ཡོད་རེད་བ། དབུས་གཙང་གི་སྤྱི་འཐུས་10ནས་གཅིག་དེ་ཚོགས་གཞོན་རེད། ད་ལྟ་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ད་དབུས་གཙང་ནས་ཕེབས་ཀྱོག་རེད་བ། ཨ་ནི་ཚོགས་གཙོ་དང་ཚོགས་གཞོན་གཉིས་བདེ་སྡུག་སྒང་ནས་ཆ་ཤས་ལེན་ཡོད་མ་རེད། ཨེ་འདྲའི་ལག་པ་བརྐྱང་ཡ་དེ་ཐོག་ལ་དངོས་གནས་བྱས་ན་གནད་དོན་དེ་འདྲའི་གལ་ཆེན་པོ་ཡིན་ན་བཅའ་ཁྲིམས་ནང་ལོགས་ལ་ཡོད་པ་ཡིན་ན་འདི་ཆ་ཤས་ལེན་པ་ཡིན་ན་ཡག་པོ་འདུག་བ། འགན་འཁྱེར་གྱི་ཡོད་རེད་བ། རྐུབ་བཀྱག་སྒང་ལ་བསྡད་ནས་འདི་འགན་མ་འཁྱེར་ནས་དཀྱིལ་མ་དེ་ལ་བསྡད་བསྡད་ན་ཨ་ནི་མ་འོངས་པ་ལ་མི་ཚེ་ནང་ལོགས་ལ་འགྱོད་པ་སྐྱེ་ཡ་དང་ཨ་ནི་སོ་སོ་རྐུབ་བཀྱག་ཆེན་པོ་རྩ་ཆེན་པོ་འདི་སྒང་ལ་བཞུགས་ནས་ཨ་ནི་ཐག་གཅོད་གལ་ཆེན་པོ་དེ་འདྲའི་ནང་ལ་མཉམ་ཞུགས་མ་གནང་བ་ཡིན་ན། ཨ་ནི་བཅའ་ཁྲིམས་ནང་ལོགས་ལ་འདི་མཉམ་ཞུགས་གནང་ཆོག་གི་ཡོད་ན་མ་གནང་བ་ཡིན་ན་ཨ་ནི་འགྱོད་པ་སྐྱེ་རོགས་རེད་བ། ཨ་ནི་སྡིག་པ་བསགས་རོགས་རེད། འོ་དེ་འདྲ་རེད། ད་ཡིན་ནའི་ཀྱེ་དབུས་གཙང་གི་སྤྱི་འཐུས་10ནས་གཅིག་འདི་ཚོགས་གཞོན་རེད། ཚོགས་གཞོན་འདི་ད་མཉམ་ཞུགས་ཚོགས་གཙོ་དང་མཁན་པོ་བསོད་ནམས་བསྟན་འཕེལ་དང་ད་ལྟ་སྐུ་ངོ་སྒྲོལ་མ་ཚེ་རིང་གཉིས་ཕལ་ཆེར་འདི་ད་ལན་གྱི་ཡིག་ཆ་ཨང་19འདི་ལ་མཉམ་ཞུགས་གནང་མེད་བསམ་སོང་། ང་རང་གསལ་པོ་དྲན་པ་འདུག་ར། འོ་དེ་འདྲ་བྱས་ན་ད་དབུས་གཙང་གི་སྤྱི་འཐུས་ད་10ནས་དགུ་ལྷག་སོང་ཨ། དགུ་ནས་བརྒྱད་ཀྱིས་ལག་པ་བརྐྱངས་ཡོད། གཅིག་འདི་ལག་པ་བརྐྱངས་ཡོད་མ་རེད། འོ་འདི་ད་རྣམ་པ་ལྷན་རྒྱས་ཚོ་ཡོངས་གྲགས་རེད་བ། ཨ་ནི་འོ་འདི་འདིར་རྣམ་རྒྱལ་སྒྲོལ་དཀར། མོ་རང་གིས་ལག་པ་བརྐྱངས་ཡོད་མ་རེད། འོ་དེ་འདྲ་བྱས་ནས་ད་རྒྱ་གར་ནང་ལོགས་ཀྱི་ཡོད་རེད་བ། ཚང་མས་ཀྱི་རྣམ་རྒྱལ་སྒྲོལ་དཀར་གྱི་དྲ་ཚིགས་འདི་ག་ལ་གློག་འཕྲིན་ཁ་བྱང་ལབ་ཀྱི་འདུག་གློག་འཕྲིན་ལབ་ན་ཨི་མེལ། ཨི་མེལ་གྱི་ཁ་བྱང་འདི་ཁ་སང་ངེད་ཀྱི་ངོ་དེབ་སྒང་ལོགས་ལ་སྤྱི་འཐུས་45གི་གློག་འཕྲིན་ཁ་བྱང་བཞག་བཞག་ཡོད། ཨ་ནི་འོ་འདི་ནང་ལོགས་ནས་རྣམ་རྒྱལ་སྒྲོལ་དཀར་ཚེ། རྣམ་རྒྱལ་སྒྲོལ་དཀར་གྱི་ཨི་མེལ་ཁ་བྱང་ག་རེ་རེད་ཤག་ཨ་ནི་མོ་ལ་ཡི་གེ་བཏང་། ཡང་མེད་ན་ཨ་ནི་ཡི་གེ་བཏང་ཡ་མེད་བཏང་ཐུབ་ཀྱི་མེད་ན་ཨ་ནི་དཔེར་ན་ཆ་བཞག་ན་ཡུ་ཊུབ་ཡོད་ན་ཡུ་ཊུབ་ནང་ལོགས་ལ་ཨ་ནི་རྣམ་རྒྱལ་སྒྲོལ་དཀར་ཁ་སང་ཁྱོད་རང་ལག་པ་བརྐྱངས་མི་འདུག་ད་ལྟ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ཆེ་ཡ་བསྐོ་བཞག་གནང་ཡ་འདི་ལ་ད་ད་ལན་ཨ་ནི་ཁྱོད་རང་ཡིན་གཅིག་མིན་གཅིག་བརྐྱང་དགོས་རེད། མ་བརྐྱང་བ་ཡིན་ན་ཨ་ནི་ད་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་མཁན་འདི་གི་ནང་ལོགས་ལ་ཨ་ནི་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་མེད་པ་ཡིན་ན་ཨ་ནི་སྤྱི་འཐུས་ཡོང་ཡ་ཡོད་མ་རེད་བ། གང་ཅི་མང་གཙོ་ཀ་བ་གསུམ་འདི་ཁྲ་རོག་རོག་དགོས་རེད། གོང་ས་མཆོག་གིས་མ་རྩོད་རེས་གནང་བཞག་རྒྱུ་འདི་ཏག་ཏག་ཅིག་དགོས་ཡོད་རེད་བ། སྤྱིར་བཏང་ནས་ཕར་ལ་མཛུ་གུ་གཅིག་བཙུགས་ན་ཚུར་ལ་མཛུ་གུ་བཞི་བཙུགས་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། སྔོན་མ་སྤྱི་འཐུས་ད་ལྟ་གི་ད་སྐབས་16པ་སྤྱི་འཐུས་ཀྱི་ཡིན་རྒྱུ་ཀྱག་ཀྱག་ཕྱིན་པའི་ཁུངས་རེད་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་ཆེ་ཡ་ཁྲིམས་དཔོན་ཆེ་ཡ་དང་ཆུང་བ་གཉིས་སྡེབ་གཅིག་ལ་ད་ཕར་ཕུད་ཤག་ད་གནས་དབྱུང་བཏང་རེད་བ། ཡིན་རྒྱུ་ཀྱག་ཀྱག་ཕྱིན་པའི་ཁུངས་རེད་དེ། ཡིན་ནས་ཞུ་ནས་སོ་སོ་ཕ་གིའི་སྤྱི་འཐུས་ནང་ལོགས་ལ་སླེབས་ཡ་མེད་པ་ཆགས་རེད་བ། འདི་དྲན་པ་བརྗེད་འགྲོ་གི་ཡོད་ས་རེད་བ། སྤྱི་བའི་གི་རྐུབ་བཀྱག་སྒང་ལ་བསྡད་ནས་གཅིག་ལ་ཀྱག་ཀྱག་བྱས་ན་རེད་བ། ཡང་འདི་རང་བཞིན་གྱི་ཀྱག་ཀྱག་དེ་ཞུ་ནས་སོ་སོ་ལ་གི་འབྲས་བུ་དེ་འཁོར་གྱི་ཡོད་རེད་ད། འོ་དེ་འདྲ་བྱས་ནས་དང་པོ་ཁོ་རང་ནས་སྤྱི་ལ་ཕན་པ་གི་ཕྱག་ལས་གནང་བ་ཡིན་ན་སོ་སོ་ལ་གི་མ་འོངས་པ་ལ་ཕན་གྱི་རེད་བ། ཁ་སང་སྤྱི་འཐུས་སྐབས་16པ་ཚོས་ཀྱིས་ཨ་ནི་འདུག་སེ་མར་ཕུད་ནས་ད་ཞུ་ནས་སོ་སོ་ནང་ལོགས་ལ་འཛུལ་ཡ་མེད་པ་དམ་འབུལ་ཞུ་ས་མེད་པ་ཆགས་སོང་། སོ་སོ་རྐུབ་བཀྱག་སྒང་ལ་བསྡད་ཡ་མ་རག་འགྲོ་བྱས་སོང་། མ་རག་འགྲོ་བྱས་ནས་ད་ཡང་གོང་ས་མཆོག་ལ་ཡང་ཞུ་ག་འགྲོ་ར་ལག་གཉིས་ཐལ་མོ་སྦྱར་ནས་ཨོ་སྐུ་མཁྱེན་རྒྱལ་བ་རིན་པོ་ཆེ་མཆོག་ང་ཚོ་ནང་ལོགས་ལ་འགྲོ་དགོས་འདུག་ང་ཚོ་དེ་རྐུབ་བཀྱག་དེ་སྒང་ལ་བསྡད་དགོས་འདུག་ང་ཚོ་འདི་མེད་ན་ད་ཡོང་ཡ་ཡོད་མ་རེད། ད་འདོད་ལ་ས་རྣམ་རྒྱལ་སྒྲོལ་དཀར་ཡིན་ང་མ་འོངས་པ་ལ་རྐུབ་བཀྱག་སྒང་ལ་བསྡད་ཀྱི་ཡིན་ལབ་ཀྱི་འདུག་དེ་འདྲས་ཡོང་ཡ་ཡོད་མ་རེད་བ། དེ་འདྲས་མ་འོངས་པ་ལ་ཡང་སྐྱོ་ཡང་སྐྱོ་བསྡད་ཡ་ཡིན་ན་ལས་ཀ་ཡག་པོ་བྱེད། སྤྱི་བ་ལ་ཕན་པ་ཡི་ལས་ཀ་བྱེད། གོང་ས་མཆོག་གི་བཀའ་དགོངས་གཞི་བཟུང་ཤར་རྒྱག་རྒྱུག་རྒྱ་ནག་དམར་གཞུང་ལ་དགོས་པའི་གི་ལས་ཀ་འདི་མ་བྱེད་ན་ནི། རྐུབ་བཀྱག་སྒང་ལ་ཡང་སྐྱོ་ཡང་སྐྱོ་མ་ཤི་བར་དུ་སླེབས་ཀྱི་རེད། ཕྱག་ལས་ཡག་པོ་གནང་ན་ བོད་པ་ཚོས་ཀྱི་དངོས་གནས་དྲང་གནས་ད་ལྟ་བར་དུ་ཨ་ནི་སྤྱི་འཐུས་བླུག་རྐྱང་བྱས་ཡོད་ར། སྐབས་ག་ཚོད་གནང་ཡོད་རེད། སྤྱི་འཐུས་ཡག་པོ་དེ་ཚོ་ག་ཅི་ལབ་ན་ང་ཚོས་ཡིད་ཆེས་བྱེད་དགོས་ར། ཕྱག་ལས་ཡག་པོ་གནང་གི་འདུག་ལབ་ནི། ཡག་པོ་མ་བྱེད་ན་ཨ་ནི་ཐེངས་མ་གཅིག་ད་ཕར་བཞག་ཤོག་ཨ་ནི་ཕར་པི་ཨར་བ་ཕར་འོ་དེ་འདྲས་བྱེད་ནི་གང་བྱེད། སོ་སོ་གི་ཁྲིམས་འདི་ལ་བཅའ་ཁྲིམས་གཞི་བཟུང་ལས་ཀ་མ་བྱེད་ན་ཨ་ནི་སོ་སོ་ནང་ལོགས་ལ་འཛུལ་ཡ་མེད་འགྲོ་ཆགས་འགྲོ་ཆགས་འགྲོ་བྱེད་སོང་ཨ། འོ་དེ་འདྲས་བྱེད་ནི་ད་གང་བྱེད་དབུས་གཙང་ནས། འོ་འདི་ད་གང་ཅི་རྣམ་རྒྱལ་སྒྲོལ་དཀར་ལ་ཨ་ནི་ཨི་མེལ་འདི་བཏང་དགོས་རེད། འོ་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་མདོ་སྨད་ཀྱི་སྤྱི་འཐུས་10་ཡོད་རེད་བ། མདོ་སྨད་ཀྱི་སྤྱི་འཐུས་10་འདི་ཆ་ཚང་ལག་པ་ཡར་བརྐྱངས་གནང་སོང་བསམ་སོང་། ཨ་ནི་ད་ལྟ་ཚོགས་གཙོ་ནི་མདོ་སྨད་ནས་མ་རེད་བ། འོ་འདི་འདྲས་བྱས་ནས་ད་གང་ཅི་ཨ་ནི་ད་མདོ་སྟོད་ནས་ཨ་ནི་ཕྱག་ཡར་སུ་སུ་བརྐྱངས་སོང་། འོ་འདི་ཨ་ནི་ཕ་གིའི་བརྙན་ཐུང་ནང་ལོགས་ལ་ཡག་པོ་བྱས་ནས་ང་ཚོ་ཚང་མས་ཧ་རུ་པ་རུ་བྱས་ནས་རོགས་པ་བྱེད་རོགས་བྱེད་ད། ཨ་ནི་སུ་བརྐྱངས་མེད་ན་ཨ་ནི་འོ་འདི་ལ་ཨ་ནི། ད་ལྟ་ཡི་གེ་འདི་བཏང་དགོས་རེད། ད་ལྟ་ཕལ་ཆེར་མདོ་སྟོད་ཀྱི་སྤྱི་འཐུས་ད་ལྟ་གཡུ་སྒྲོན་དབུ་དཀར་ཚང་ལགས་དང་ཨ་ནི་སུ་རེད། ཡང་སྐྱར་གཅིག་བཀྱགས་གནང་སོང་བསམ་སོང་། ཨ་ནི་གཞན་པ་བཀྱགས་མེད་རྒྱུ་བྱོས་ར་བ། ད་ཆོས་ཅན་དཀོན་མཆོག་ཆོས་སྒྲོན་བྱས་ཨ་ནི་ད་ལྟ་ད་གང་བྱས་མ་བརྐྱངས་རྒྱུ་ཡོད། ད་ང་ཡག་པོ་དྲན་པ་མི་འདུག་ད་ཡིན་ན་ང་ཡི་ལྟ་གི་ཡིན་མཉམ་དུ་ལ། ཨ་ནི་ང་ཚོ་ཚང་མ་གི་ལྟ་ནི་སུ་བརྐྱངས་མི་འདུག་ཨ་ནི་ང་ཚོ་འོ་འདི་ཚོ་ལ་སྙན་ཞུ་རྒྱབ་བྱས་ཨ་ནི་བྲིས་ནས་ད་སྐུ་མཁྱེན་ཁྱོད་ཚོ་ཕ་གི་ཞབས་བཀྱག་སྒང་ལ་བཞུགས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་འདི་ཡ་ཁྲ་རོག་རོག་གསོད་རོགས་གནང་། ཨ་ནི་ད་འདི་མ་བྱུང་བ་ཡིན་ན་ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་གོང་ས་མཆོག་ལ་ཐུགས་ཕམ་འགྲོ་ཡས་ཀྱི་ལས་ཀ་དེ་བྱེད་པ་ཡིན་ན་ང་ཚོས་སྒུར་ཐུབ་ས་མ་རེད། རྒྱ་གར་ལ་སྒུར་མེད། ཕྱི་རྒྱལ་མི་ལ་ཡི་སྒུར་མེད། ཕྱི་རྒྱལ་གྱི་གསར་ཁང་ཁག་ལ་ཡི་སྒུར་ཡོད་མ་རེད། ང་ཚོ་ཚང་མས་ཀྱི་ཡི་གེ་བཏང་ཡོད་རེད། ཐོན་ཡོད་རེད། སྐད་ཆ་བཤད་ཡོད་རེད་བ། ཨེ་ཁྱོད་ཚོ་ད་ང་ཚོ་བོད་པ་གཅིག་པ་གཅིག་རྐྱང་རེད། ག་བ་ཡིན་ན་ཀྱི་སྒུར་གི་མ་རེད། སྒུར་ཐུབ་ཀྱི་མ་རེད། འོ་འདི་ཕར་ཞུ་དགོས་རེད། འོ་འདི་ཞུ་ཡ་ཡིན། ཨེ་ད་ང་ཚོ་ཚང་མ་ལ་ཧོམ་ཝརཀ་ལབ་ཡི་འདུག་ད་ངའི་ཐད་གཏོང་ནང་ལ་གསན་མཁན་དང་ཨ་ནི་འདི་ཏག་ཏག་ཅིག་གི་འདུག་འདི་སྤྱི་པ་ལ་ཕན་པ་གི་སྐད་ཆ་རེད་ཤག་འདི་དངོས་གནས་དྲང་གནས་གོང་ས་མཆོག་ལ་དངོས་གནས་དྲང་གནས་ཀྱི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆུང་ཆུང་ཅིག་ཡང་བསགས་ཐུབ་པ་འདུག་བསམ་ན་ཨ་ནི་སྐུ་མཁྱེན་སྤྱི་འཐུས་སུ་ལ་ཨ་ནི་ང་ཚོས་ཀྱི་སྙན་ཞུ་བཏང་དགོས་འདུག་དང་པོ་ཉིད་ལ། ཨ་ནི་མཐའ་མ་མཐའ་མ་དེ་བར་ད་སྤྱི་འཐུས་45་ཡོངས་རྫོགས་ལ་ད་བཏང་དགོས་ར། སྤྱི་འཐུས་རེ་རེ་ལ་སུས་ཀྱིས་ཨ་ནི་བཅའ་ཁྲིམས་གཞི་བཟུང་ཕྱག་ལས་གནང་གི་མི་འདུག་སུས་ཀྱིས་གོང་ས་མཆོག་ལ་བཀྱག་ནས་བསྐྱར་དུ་ཨ་ནི་ཡང་བསྐྱར་ཡང་བསྐྱར་ཐུགས་ཕམ་བཟོ་ཡ་གི་ཨ་ནི་སྤྱི་འཐུས་སུ་རེད་ཤག་འོ་དེ་ཚོ་ངོ་རྟགས་ཟིན་ནས་ཨ་ནི་ང་ཚོས་ཀྱིས་ཁོང་ཚོ་ལ་སྙན་ཞུ་བཏང་ཡ། ཡུ་ཊུབ་ནང་ལ་སྐད་ཆ་བཤད་ཡ། ཨིན་སི་ཊ་གྷ་རམ་ནང་ལ་བཞག་ཡ། ཨ་ནི་ཊུ་ཝི་ཊར་ནང་ལ་བཞག་ཡ། ཨ་ནི་སྒེར་གྱི་ནང་ལ་འགྲོ་ནི་ཕ་ཁ་སང་རྒྱ་གར་དང་དེ་ཚོ་རྩ་ལ་འགྲོ་ར་དེ་འདྲའི་ནང་བཞིན་འགྲོ་ན་ཨ་ནི་ང་ཚོ་དངོས་གནས་ཕྱི་དང་ནང་དང་ཨ་ནི་དབྱེ་བ་མེད་པ་ཨ་ནི་གོང་ས་མཆོག་ལ་དད་པ་དམ་ཚིག་ཡོད་ལབ་པ་འདི་དབྱེ་བ་མ་ཕྱེ་ནི་འདུག་ཨ། སོ་སོ་ལ་ཁེ་ཕན་འདྲ་བོ་ཅིག་རག་ཡ་ཡོད་དུས་ཨ་ནི་གོང་ས་མཆོག་སྐྱབས་སུ་མཆི། གོང་ས་མཆོག་we love ཏཱ་ལའི་བླ་མ་ལབ་ནི་ཨ་ནི་བརྙན་ཐུང་བཟོས། ཨ་ནི་སོ་སོ་ལ་ཏིས་ཅིག་གྱོང་རག་ས་རེད་བསམ་སོང་ན་ཨ་ནི་ཁ་བཙུམ་ནས་བསྡད་བསྡད་ན་ཨ་ནི། ཁོ་ཨ་ནི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ཨ་ནི་མི་གིས་འདི་ལ་འདི་སྤྲད་འོང་ར། ཁོ་འདི་འདྲའི་ཆེད་དུ་ཨ་ནི་ཁོ་ཡུ་ཊུབ་བཟོས་ཤག་ཁོ་རང་ལ་གཅིག་རག་ཡ་ཆེད་དུ་སྒེར་གྱི་དོན་དག་ལ་རག་ཡ་ཆེད་དུ་ཨ་ནི་གོང་ས་མཆོག་གི་མཚན་འདི་བེད་སྤྱོད་བྱས་ཤག་ལབ་ཧ་གོ་གི་རེད། ད་དེང་སང་སྤྱི་ཚོགས་ཚང་མས་མི་ཚང་མ་ཧ་གོ་གི་ར། ཧ་མ་གོ་མ་ར་ལྐུགས་པ་ར། གོང་ས་མཆོག་ལ་གཅིག་སྐྱོབ་ཡ་དང་འདི་སོ་སོ་ལ་ཁེ་ཕན་མང་པོ་རག་ཡ་ཡོད་ན་ཨ་ནི་གོང་ས་མཆོག་གི་མཚན་འདི་བོས་ནས་ཡུ་ཊུབ་བཟོས། ཨིན་སི་ཊ་གྷ་རམ་བཟོས། ཨ་ནི་འདི་ཊུ་ཝི་ཊར་བཟོས། ཨ་ནི་ག་རེ་ན་གཅིག་བྱེད་སྐད་རྒྱབ་ཨེ་འདྲ་བྱེད། གལ་ཆེ་ཤོས་ནང་ནས་ཆེ་ཤོས་བོད་པ་རང་གིས་གོང་ས་མཆོག་ལ་ཐུགས་ཕམ་ཡ་གི་ཕྱག་ལས་ལས་ཀ་བྱེད་ཀྱི་ཡོད་ན་ཨ་ནི་འདི་ལ་ལབ་མ་ཐུབ་ན་ཨ་ནི་འདི་ཏག་ཏག་ཅིག་བསྡད་ཡོད་མ་རེད་བ། ཨ་ནི་གོང་ས་མཆོག་ལ་དད་པ་དམ་ཚིག་དེ་རྒྱབ་མདུན་ངོ་ལྐོག་ཆགས་རེད་བ། འོ་དེ་འདྲས་ཅིག་མེད་པ་བྱེད། ང་ལས་ཀྱི་ཟུར་ལ་ལབ་མཁན་མང་པོ་འདུག་ཨ་ཅག་ཁྱེད་རང་ལས་ཡག་ག་དེ་འདྲས་ཁེངས་བསྡད་ཡོད་རེད། ཁྱེད་རང་ལས་འཇོན་པ། ཁྱེད་རང་ལས་ད་གང་ཅི་ང་ཚོ་ད་གལ་མ་རེད་བ། དེ་ཚོ་ཚང་མ་ཁ་བཙུམ་ནས་བསྡད་བསྡད་ཡོད་རེད་ལབ་ཀྱི་འདུག་ཨ། ད་གང་ཅི་དེ་འདྲས་ཁ་བཙུམ་ནས་ད་བཞུགས་ཡོད་མ་རེད། ཚང་མས་ཀྱི་སོ་སོ་སོ་གཅིག་ད་གནང་གི་ཡོད་རྒྱུ་ར། ད་སྙན་ཞུ་དེ་ཚོ་བཏང་གནང་བ་ཡིན་ན་མི་ཚང་མ་དཀྱིལ་ལ་ཐོན་དགོས་ཡོད་མ་རེད། ཁོ་ཕར་སྙན་ཞུ་འགྲོ་ཡ་ར། འོ་དེ་འདྲས་གཅིག་ད་ཚང་མས་ཀྱི་གནང་གི་རེད། ད་ལྟ་ཕར་དུ་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་གཅིག་མིན་གཅིག་ཐོན་དགོས་ཡ་ཡོད་མ་རེད། ཨ་ནི་སོ་སོའི་སྒེར་གྱི་སྙན་ཞུ་བཏང་ནི་ཡིན་ན་རེད། ཨ་ནི་འདི་སྒང་ལ་གི་ད་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་གཉིས་དེ་ཆགས་ཀྱི་འདུག་ཨ། ང་ཚོའི་གི་བཙན་བྱོལ་ནང་ལོགས་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་གཉིས་དེ་གཞོན་ནུ་དང་བུད་མེད་རེད་འདུག་ཨ། ཨ་ནི་ད་གཞོན་ནུ་ལྷན་ཚོགས་ཡིན་ན་རེད། གོང་ས་མཆོག་གི་བཀའ་དྲིན་ལ་ལྟ་ནས་ཨ་ནི་ང་ཚོ་གཞོན་ནུ་འདི་ད་བཙུགས་ཐུབ་པ་བྱུང་ཡོད་རེད་བ། གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་རི་ཛོ་ལུ་ཤན་ཡིན་ན་རེད། ག་རེ་དམིགས་ཡུལ་གྱི་དང་པོ་དེ་ལ་གོང་ས་མཆོག་ལ་ནི་དད་པ་དང་གོང་ས་མཆོག་གི་བཀའ་དགོངས་གཞི་བཟུང་སྒྲུབ་ཀྱི་ཡིན་ལབ་ནས་གཅིག་འདུག་འདི་ངས་ནོར་མེད་ན་དེ་འདྲས་ཅིག་མཐོང་སོང་བསམ་སོང་ར། ཨ་ནི་ངོ་དེ་འདྲས་བྱས་ནས་གཞོན་ནུ་ལྷན་ཚོགས་ཡིན་ན་གི་གོང་ས་མཆོག་གི་བཀའ་དགོངས་གཞི་བཟུང་དང་གོང་ས་མཆོག་དེ་གཙོ་བོ་གཙོ་བོ་བཀུར་ཡོད་ན། ཨ་ནི་ད་ལྟའི་གི་སྤྱི་འཐུས་ལ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཡིན་གཅིག་མིན་གཅིག་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཨ་ནི་འཐུས་མི་45་ལ་ཨ་ནི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ནང་ནས་གལ་ཆེ་ཤོས་ཤུགས་ཆེ་ཤོས་ བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ་ཆགས་ཀྱི་ཡོད་དུས་རྣམ་པ་ཚོས་ཀྱི་འགྲམ་ལ་རོ། ཐག་རིང་པོ་འགྲོ་དགོས་མི་འདུག་བ། གཞོན་ནུ་ལྷན་ཚོགས་དབུས་གཞོན་ནུ་ལྷན་ཚོགས་རྡ་རམ་ས་ལ་ལ་ཡོད་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་རྡ་རམ་ས་ལ་ལ་ཡོད་རོ། ཨ་ནི་ཁྱེད་ཚོ་ཡར་མར་ཕར་སྙན་ཞུ་བཏང་། ཨ་ནི་ཚོགས་གཙོ་དང་ལྷན་རྒྱས་ཕ་གིར་བཅར་ནས་ཨ་ནི་བྱས་པ་ཡིན་ན་ཨ་ནི་གོང་ས་མཆོག་ལ་དད་པ་དམ་ཚིག་གཡོ་བ་མེད་པ། ཕིལ་ཊར། ནོན་ཕིལ་ཊར་ལབ་ཡོད་དོ། ནོན་ཕིལ་ཊར། ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་ཁྱེད་རང་ཚོ་དངོས་གནས་གཞོན་ནུ་ལྷན་ཚོགས་ངོ་ཚབ་མཚོན་ཐུབ་པ་ཡོང་གི་རེད། དེ་མིན་རྒྱ་གར་གཅིག་པུ་གཅིག་ལ་ཞུས། ཨ་ནི་ཕ་ནི་ཕར་ལམ་ཁ་དེ་བ་ལ་ཐོན། གོང་ས་མཆོག་ལོང་ལིབ། གོང་ས་མཆོག་ལོང་ལིབ་ལབ། ཚུར་གོང་ས་མཆོག་གིས་བཙུགས་བཞག་རྒྱུ་གི་མང་གཙོ་ཀ་བ་གསུམ་དེ་ནས་གཅིག་དེ་ལ་གཏོར་བསྡད་ཡོད་ར། འདི་ལ་ག་རེ་སྐུ་ཅི་མ་ལབ་ནས་མིག་བཙུམ་ནས་བེན་ཌེཇ་བསྒར་བ་འདྲ་བོ་བསྡད་བསྡད་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་ལས་རྒྱུ་འབྲས་དང་གོང་ས་མཆོག་ལ་དད་པ་དམ་ཚིག་ཡོད་པ་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འོ་འདི་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་བུད་མེད་ལྷན་ཚོགས། ད་བུད་མེད་ལྷན་ཚོགས་ཡིན་ན་དངོས་གནས་དྲང་གནས་ཀྱི་དབུ་མའི་ལམ་རེད། བུད་མེད་ལྷན་ཚོགས་ཡང་གཞོན་ནུ་ལྷན་ཚོགས་ནང་བཞིན་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བལྟས་ནས་ནི་ད་ལྟ་ཚུགས་ཐུབ་ཡོད་རེད་བ། འོ་དེ་འདྲ་བྱས་ནས་ད་གོང་ས་མཆོག་ལ་དབུ་འོག་དཔུང་འདེགས་ཞུ་ཡ་དེ་བུད་མེད་ལྷན་ཚོགས་ཀྱི་ནི་དམིགས་ཡུལ་དང་པོ་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་བུད་མེད་ལྷན་ཚོགས་ཡས་དབུས་བུད་མེད་ལྷན་ཚོགས་ཡས་རྡ་རམ་ས་ལ་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ཁ་འགྲམ་ལ་འདུག་ཨ་ནི་གཅིག་བྱས་ན་གཅིག་གཅིག་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་གཅིག་གཅིག་མ་བཅར་ནས་མཉམ་དུ་ལ་བཅར་ནས་ཕར་ཞུས་ནས། ད་ཡིན་ན་ཁ་སང་སྤྱི་ཟླ་3པ་ལ་དངོས་གནས་དྲང་གནས་ཀྱི་ཡག་པོ་གནང་མ་སོང་། འགན་ཡག་པོ་འཁྱེར་མ་སོང་། ད་སྤྱི་ཟླ་9པ་ལ་ཡག་པོ་མ་གནང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་གོང་ས་མཆོག་ལ་ཡང་བསྐྱར་ཐུགས་ཕམ་བཟོ་ཡ་འདི་ལ་ང་ཚོ་དངོས་གནས་ངོས་ལེན་མེད། རྣམ་པ་ལྷན་རྒྱས་ཚོ་འབོད་སྐུལ་ཞུ་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་ནང་ནས་ཨ་ནི་གཟེངས་སུ་ཐོན་པ་གི་ཨ་ནི་ཚོགས་པ་གཉིས་ཆགས་ཀྱི་ཡོད་རེད་བ། གཞོན་ནུ་ཡིན་ན་ལྟ་བ་རང་བཙན་རེད་དེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་མང་པོ་གནང་གི་འདུག་བ། དུས་འཁོར་དབང་ཆེན་དང་དེ་འདྲའི་ག་དུས་ཡོད་ན་ཨ་ནི་རྒན་གོག་ལ་རོགས་པ་གནང་ཡ་དང་ཨ་ནི་ས་གནས་ས་གནས་ཀྱི་གཞོན་ནུ་དེ་ཚོ་ཧ་ཅང་གི་ཡག་པོ་གནང་གི་འདུག་བ། ཡིན་ནའི་གཞོན་ནུ་ལྷན་ཚོགས་ནང་ལ་ཡོད་པའི་གི་ཚོགས་མི་དེ་ཚོ་གི་སྒང་ལ་གཞོན་ནུ་ལྷན་ཚོགས་ཀྱི་སྒང་ལ་དབུས་ནང་ལོགས་ལ་ཕྱག་ལས་གནང་མཁན་དེ་ཚོ་གི་རྒྱབ་མདུན་ངོ་ལྐོག་མེད་པ་གི་ཕྱག་ལས་གནང་གི་འདུག་མི་འདུག་འདི་ཞུ་དག་ཡིན་གཅིག་མིན་གཅིག་བཏང་དགོས་རེད་ད། ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཅིག་བསྐོས་བཞག་ཡོད་ལ་མིག་བཙུམ་ནས་བསྡད་བསྡད་ན་ཨ་ནི་ལས་འགན་འགྲུབ་ཀྱི་ཡོད་མ་རེད། ང་ཚོའི་གཞོན་ནུ་ལྷན་ཚོགས་ཀྱིས་བསྐོས་བཞག་པའི་གི་ཚོགས་གཙོ་དེ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ཚོགས་གཞོན་དེ་གི་ལས་ཀ་ག་རེ་བྱེད་ཀྱི་འདུག་རྒྱུན་ལས་ཚོ་གི་ལས་ཀ་ག་རེ་བྱེད་ཀྱི་འདུག་དེ་ཞུ་དག་བཏང་གི་བཏང་གི་བྱས་པ་ཡིན་ན་ཁོང་ཚོ་ཡིན་ན་གི་ཚོགས་གཙོ་ཚོགས་གཞོན་ཡིན་ན་གི་ང་ཚོ་ལ་ཚོགས་མི་གི་མིག་ལྟ་བསྡད་ཡོད་ད། ང་ཚོས་ཀྱི་ལས་ཀ་ཏག་ཏག་བྱེད་དགོས་འདུག་ད། དངོས་གནས་དྲང་གནས་སྤྱི་པའི་གི་ལས་ཀ་བྱེད་ན་སྒེར་གྱི་སྒྲུབ་ཀྱི་རེད་གསུངས་ནས་གོང་ས་མཆོག་གི་བཀའ་སློབ་ནང་ཡོད་ད། སྤྱི་པའི་ལས་ཀ་དེ་ཡག་པོ་བྱེད་ད་སྒེར་དོན་སྒྲུབ་འགྲོ་གི་རེད་ལ་གསུང་གི་ཡོད་རེད། དེ་འདྲ་བྱས་ནས་གཞོན་ནུ་ལྷན་ཚོགས་བུད་མེད་ལྷན་ཚོགས་ནང་ཕྱག་ལས་གནང་མཁན་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ལྷོད་ལྷོད་བྱས་ནས་བསྡད་བསྡད་འདུག་ཨ། གཞུག་མ་ལ། མ་འོངས་པ་ལ། ག་རེ་བྱས་ནས་ཆགས་རེད། འདི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཀྱི་བརྒྱུད་ནས་ཆགས་ཀྱི་ཡོད་རེད་བ། སྤྱི་པའི་ལས་ཀ་དེ་ལྷག་བསམ་རྣམ་དག་རྒྱབ་མདུན་ངོ་ལྐོག་མེད་པ། སོ་སོ་གི་འདི་ནང་ལོགས་ལ་ཆབ་སྲིད་བཙོག་པ་མེད་ནས་ཕྱག་ལས་གནང་བ་ཡིན་ན་ལམ་ལྷོང་དངོས་གནས་དྲང་གནས་ཡོང་གི་རེད་ར། རང་བཙན་ཡིན་ན་རྩོད་ཆོག་གི་རེད། བོད་འདི་རང་བཙན་གྱི་རྒྱལ་ཁབ་རེད་བ་སྔོན་མ། ཨ་ནི། ད་རང་བཙན་རྩོད་ཀྱི་ཡོད་རེད། ཨ་ནི་ད་ལྟའི་གི་རྒྱལ་སྤྱི་ངས་སྔོན་མ་བརྙན་ཐུང་གཅིག་ནང་ལ་ཞུས་ཡིན་བསམ་སོང་། རྒྱལ་སྤྱི་གི་ཐོག་ནས་བོད་དེ་རང་བཙན་གྱི་ཨ་ནི་རྒྱལ་ཁབ་ཡིན་པ་འདི་ཨ་ནི་ཨ་རི་གི་ད་ལྟའི་གི་ཁྲིམས་ཡིག་ནང་ལོགས་ལ་ཐེངས་མ་དང་པོ་ཁ་སང་བཀའ་ཤག་གི་དུས་སྐུ་ལས་བསྐྱོན་ནས་ད་ལྟ་འཁོད་ཡོད་རེད་བ། ཨ་ནི་དེ་ཚོ་ཚང་མ་བཀའ་ཤག་དང་གཞོན་ནུ་ལྷན་ཚོགས་དང་ཚང་མ་གི་ཕྱར་གྲུ་མཉམ་འདེགས་བྱས་ནས་ཕྱག་ལས་གནང་བ་ཡིན་ན་ཨ་ནི་ཁོ་འགྲུབ་ཀྱི་རེད་བ། ཨ་ནི་གཞོན་ནུ་གི་ད་ལྟ་བར་དུ་ད་རང་བཙན་རྩོད་བསྡད་ཡོད་རེད་དེ་ནས་ཀྱི་ད་ག་རེ་ག་རེ་གྲུབ་འབྲས་ཐོན་ཡོད་མེད་དེ་ད་གཞོན་ནུ་ལྷན་ཚོགས་ཧ་གོ་གི་རེད་བ། འོ་དེ་འདྲས་ཕྱིན་ནས་ཨ་ནི་ད་ལྟ་ཁ་སང་མ་ན་ལི་སྡེ་བ་ལ་དངོས་གནས་དྲང་གནས་ཀྱི་གཟི་བརྗིད་རེད་ཤག་འདུག་བ། དངོས་གནས་ད་ལྟ་གཞོན་ནུ་ལྷན་ཚོགས་དང་དེ་འདྲས་འདུག་བ། གཞོན་ནུ་ལྷན་ཚོགས་ཡིན་ན་ཀྱི་ད་ལྟ་ས་གནས་ཁ་ཤས་ལ་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས་འདུག་བ། འོ་དེ་འདྲས་འགྲོ་ད་གང་ཅི་ག་རེ་ཡིན་ན་མེད་ན་སྤྱི་པ་འདི་ལ་བསམ་བློ་བཏང་ནས་ཁ་དེ་ཕར་རྒྱ་ནག་ལ་བལྟས་ནས་ཨ་ནི་ང་ཚོ་ཚང་མས་ཀྱི་ལས་འགུལ་སྤེལ་བ་ཡིན་ན་ཨ་ནི་ཏག་ཏག་ཅིག་ཡོང་གི་རེད་བ། ཨ་ནི་ཚུར་ནང་ལོགས་ལ་ཁ་བསྐོར་ནས་ལས་ཀ་བྱེད་མཁན་ཅིག་འདུག་བ། ཨ་ནི་དེ་འདྲས་ཀྱི་ཚོགས་གཙོ་ཡང་དགོས་ཡ་ཡོད་མ་རེད། ལྷན་ཚོགས་ཡང་དགོས་ཡ་ཡོད་མ་རེད། རེད་བ། འོ་དེ་འདྲས་རེད། ཨ་ནི་གཞོན་ནུ་དང་བུད་མེད་གཉིས་ལ་དངོས་གནས་དྲང་གནས་སོ་སོ་ཁ་འགྲམ་ལ་སྤྱི་འཐུས་འདུག་ཨ་ནི་ཞུ་རོགས་གནང་ལབ་ནས་འོ་དེ་ཅིག་ད་རིང་དེ་ནས་འབོད་སྐུལ་ཞུ་དགོས་བསམ་སོང་། རྣམ་པ་ལྷན་རྒྱས་ཚོ་དངོས་གནས་དྲང་གནས་ཀྱི་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བལྟས་ནས་ཨ་ནི་དུས་རྣམ་པ་ལྷན་རྒྱས་ཚོ་གཞོན་ནུ་ལྷན་ཚོགས་ཡིན་ན་རེད། བུད་མེད་ལྷན་ཚོགས་ཡིན་ན་རེད། བྱུང་ཡོད་རེད། ཕྱག་ལས་ཡག་ཐག་ཆོད་གནང་གི་ཡོད་རེད། ཨ་ནི་འདི་བྱས་ནས་མུ་མཐུད་ནས་ད་གོང་ས་མཆོག་ལ་ཐུགས་ཕམ་བཟོ་ཡ་གི་ཡང་སྐྱོ་གི་ཨ་ནི་འདི་ནང་ལོགས་ལ། ཁོང་ཚོས་ཀྱི་མ་འགྲོ་སྔོན་ལ་ཨ་ནི་ང་ཚོ་ཚོས་ཀྱི་ཚང་མས་ཀྱི་འགན་བཞེས་ནས་གནང་བ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ད་རིང་རྒྱལ་བའི་སྐུ་ཡི་ལྷག་དཀར་རེད། ད་ཕལ་ཆེར་ཡང་ས་གནས་ཁག་ཁ་ཤས་ཁ་ཤས་ལ་གཞས་འཁྲབ་ཡ་དེ་འདྲ་འགོ་བཙུགས་ཚར་ཡོད་ས་རེད། བོད་གཞས་འཁྲབ་ན་ཡག་པོ་རེད་བ། བོད་གཞས་དེ་སོ་སོ་བོད་པའི་གཞས་རེད། ཁ་ནས་བཏང་ཡ་ཡོད་པ་གི་གཞས་འཁྲབ་ཡ་ག་ཚོད་དགོས་དགོས་ཡོད་རེད། ང་ཚོའི་གི་ཕ་མའི་གི་གཞས་འཁྲབ་ཡ་དེ་ཚོ་ད་ང་ཚོ་ཤེས་ཐུབ་ཀྱི་མི་འདུག་བ། ང་ཚོ་ཕ་མ་དེ་ཚོ་ལ་རྒན་པ་དེ་ཚོ་ལ་གཞས་དེ་ཚོ་མཚན་གང་ནམ་ལངས་ལངས་བར་དུ་གཞས་འཁྲབ་ཡ་ཡོད་རེད་བ། མནའ་མ་ལེན་དུས་གཞས་བཏང་ཡ། དཔོན་པོ་ཕེབས་དུས་གཞས་བཏང་ཡ། ཨ་ནི་ད་ཆང་ས་ལ་གཞས་འཁྲབ་ཡ་མ་བསྡད་ནས་བཏང་ཡ་བུ་གིས་དྲི་བ་བཏང་བུ་མོས་ལན་རྒྱབ་དེ་འདྲས་ཀྱི་སྲོལ་རྒྱུན་གྱི་གཞས་ཡོད་ར། ཨ་ནི་དེ་ཚོ་སྦྱང་པ་བྱེད། དེ་ཚོ་བདག་གཅེས་བྱེད་ན་ཨ་ནི་རིག་གཞུང་བདག་གཅེས་ལབ་ན་འོ་འདི་ལབ་ཀྱི་ཡོད་ར། རིག་གཞུང་བདག་གཅེས་མི་ཉམས་གོང་འཕེལ། ཉམས་པ་སླར་གསོ་ལབ་ཀྱི་འདུག་ཨ། འོ་དེ་ང་ཚོའི་གི་རིག་གཞུང་འདི་ཚོ་མི་ཉམས་ཉམས་མ་བཅུག་པ་བྱེད། ཨ་ནི་ཡང་བསྐྱར་ཡར་གསོ་ཡ། འོ་དེ་འདྲས་ལ་ཨ་ནི་རིག་གཞུང་གཅེས་འཛིན་ལབ་ཀྱི་རེད་བ། ཨ་ནི་འདི་གཅིག་བཏང་བཞག་ནས་ཨ་ནི་གཅིག་ལག་པ་གནམ་ལ་གཡུག་རྐང་པ་གནམ་ལ་གཡུག་ཨ་ནི་བོད་བཟོའི་སྟོད་ཐུང་དེ་ཚོ་ཨ་ནི་ཐུབ་ཅི་མ་རྒྱབ་བྱེད་ནས་ཨ་ནི་དེ་ཚོ་ཁ་ཕར་ཕྱེ་ནས་ཨ་ནི་གཅིག་འཁྲབ་བསྡད་པ་ཡིན་ན་ཨ་ནི་ཁོ་ད་གཟུགས་པོ་ལ་ལུས་རྩལ་འདྲ་བོ་ཅིག་མ་ཤེས་ཨ་ནི་རིག་གཞུང་གཅེས་འཛིན་ཐོག་ལ་ཕན་པ་འདྲ་བོ་ཅིག་ང་རང་གིས་བསམ་ཐུབ་ཀྱི་མི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་བསམ་གྱི་ཡོད་ན་ཨ་ནི། འདི་ག་རང་ཡིན་གྱི་རེད། མ་གཞི་ང་ཚོའི་ལ་སྲོལ་རྒྱུན་གྱི་གཞས་ཡོད་རེད་བ། ལུང་ཚན་ལུང་ཚན་ལ་གཞས་རེ་རེ་ཡོད་རེད་བ། ཨ་ནི་འོ་འདི་ཚོ་སྦྱངས་པ་ཡིན་ན་ཨ་ད་མི་རྒན་པ་གི་རྒྱལ་རབས་འདི་རྫོགས་འགྲོ་གི་ཡོད་དུས་ག་ནས་ནི་གཞས་འདི་ཚོ་ཡིན་ན་ཀྱེ་ང་ཚོའི་གི་ཉར་ཐུབ་ཀྱི་རེད་བ། མ་འོངས་པ་ལ་ང་ཚོའི་སྤུ་གུ་སྤུ་གུ་འདི་ཚོ་གཞས་བཏང་ལབ་ན་ཨ་ནི་གཞས་ག་རེ་བཏང་ཡིན་ན་དགའ་རོགས་བྱས་ནས་ཧིན་དི་གཞས་བཏང་གི་རེད། ཡང་མེད་ན་ཧྥ་རེན་ཆི་གཞས་བཏང་གི་རེད། དབྱིན་ཇི་གཞས་བཏང་གི་རེད། གཞས་ཡོད་མ་རེད་བ། འོ་འདི་འདྲས་བྱས་ནས་ད་ད་རིང་ལྷག་དཀར་ཡིན་དུས་ག་ནས་ད་ང་ད་ལྟ་གཞས་འདི་སྐོར་ལ་ཡང་འཁྲུག་བསྡད་ཤག་ངས་ག་རེ་ཞུ་ཡ་ཡིན་ལབ་ན་ད་ལྷག་དཀར་ལབ་ཡ་དེ་ཐེངས་མ་མང་པོ་ཞུས་ཚར་ཡིན། བོད་ནས་ལྷག་དཀར་འདི་སྲུང་བརྩི་དར་འདུག་བ། ང་ཚོའི་རྒྱ་གར་ནང་ལ་ལྷག་དཀར་འདི་སླེབས་ར། ལྷག་དཀར་ལབ་ན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཡི་བླ་གཟའ་རེད་ད། རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་བརྟན་པ་ཤོག་ལབ་ནས་ང་ཚོ་སྨོན་ལམ་བརྒྱབ། ཨ་ནི་དེ་ནས་མ་ལ་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཡ། རྒྱལ་བ་རིན་པོ་ཆེ་ལ་ང་ཚོ་གི་དབུ་འོག་དཔུང་སྡེ་ག་རེ་ཞུ་ཡ་འདུག་འདི་བྱེད་ཡ་གི་ཉིན་མོ་རེད། དེ་ཉིན་མོ་དེ་ལ། འདི་གནང་བ་ཡིན་ན་ཡག་པོ་ཡོད་རེད་བ། ད་ད་ལྟ་སྤྱི་ཟླ་5་པ་གི་ད་ཚེས་པ་17་རེད། ཨ་ནི་སྤྱི་ཟླ་6་པ་7་པ་8་པ་ལ་ཟླ་བ་གསུམ་འདུག་བ། ཨ་ནི་ཟླ་བ་གསུམ་གྱི་རིང་ག་ལ་ཁ་ཅིག་ལ་སྤྱི་ཟླ་9་པ་ལ་སྤྱི་འཐུས་ཚོགས་ཀྱི་ཡོད་རེད་བ། ཟླ་བ་གསུམ་དང་ཕྱེད་ཀའི་རིང་ག་ལ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་དང་དངོས་གནས་དྲང་གནས་ཀྱི་རྒྱལ་བའི་སྐུ་ཡི་ལྷག་དཀར་སྲུང་བརྩི་ཞུ་ཡ་ཡིན་ན། ལྷག་དཀར་སྲུང་བརྩི་མ་ཞུ་སྔོན་ལ་ཨ་ནི་གཞས་འཁྲབ་མཁན་ཡོད་ན་རེད། སུ་ཡོད་ན་ཚང་མས་ཀྱི་སྐད་གཅིག་གི་ཐོག་ནས་སྐད་གདུང་དབྱངས་གཅིག་གྲགས་ཀྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་ལ་ཨ་ནི་འདི་ཉིན་མོ་འདི་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཚོ་ད་དངོས་གནས་དྲང་གནས་ཀྱི་ཁྱོད་ཚོ་ང་ཚོའི་གི་འཐུས་མི་ཡ་རྐུབ་བཀྱག་ག་ན་བཀྱག་བཞག་ཡོད། འདི་ནང་ནས་དམིགས་བསལ་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་10་འདི་ཨ་ནི་ཁྱོད་ཚོ་ཡག་པོ་གནང་དགོས་འདུག་ད། མ་གནང་བ་ཡིན་ན་ད་ང་ཚོ་ཁ་སང་ང་ཚོའི་རྒྱ་གར་དང་ཕྱི་རྒྱལ་མི་ལ་སྐད་རྒྱག་ཡོད། ཨ་ནི་དེ་འདྲས་ཅིག་ང་ཚོ་ལ་ཐབས་སྡུག་པོ་དེ་འདྲས་ཅིག་སྒང་ལ་སླེབས་མ་བཅུག་ར་གྱིས། ཨ་ནི་ལས་ཀ་ཡག་པོ་བྱེད་རོགས་གྱིས་ལབ་ནས་ཨ་ནི་ལྷག་དཀར་འགོ་མ་བཙུགས་སྔོན་ནས་འདི་ལབ་པ་ཡིན་ན་ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཏག་ཏག་ཅིག་ཆགས་ཀྱི་ཡོད་ད། གཞན་པ་གཞས་འཁྲབ་བསྡད་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་དེ་འདྲས་རང་ལ་ཨ་ནི་ང་ཚོ་དུས་ཚོད་སྐྱེལ། དེ་འདྲས་རང་ལ་དུས་ཚོད་ཚང་མ་ཆུད་ཟོས་ལ་འགྲོ། ཨ་ནི་ཁོ་ཚོས་ཀྱི་འགན་མ་འཁྱེར་བ་ཡིན་ན་ཨ་ནི་མང་གཙོ་ཀ་བ་གསུམ་ནས་གཅིག་འདི་རྩབ་རེ་ལ་འགྲོ་ནས་ཨ་ནི་ཁང་པ་ཡིན་ན་ཀ་བ་དེ་མེད་ན་ཨ་ནི་ག་འདྲས་ཡོང་གི་རེད་ར། ཀ་བ་དེ་ག་རེ་རེད། བོད་མིའི་སྒྲིག་འཛུགས་དེ་རེད་ད། ང་ཚོ་ཚང་མ་གཞོན་ནུ་ལྷན་ཚོགས། བུད་མེད་ལྷན་ཚོགས། རྒྱལ་ཡོངས་མང་གཙོ་ཚོགས་པ་དེ། སློབ་ཕྲུག་རང་བཙན་ཚོགས་པ་ད་ཚོགས་པ་སྐྱིད་སྡུག་ཁག་ཁང་དེ་ཤ་དུ་ར། དེ་ཚོ་ཚང་མ་ར་ཡ། བོད་མིའི་སྒྲིག་འཛུགས་མེད་ན་ཨ་ནི་ཁྱོད་ཚོ་གཞོན་ནུ་ཡིན། བུད་མེད་ལྷན་ཚོགས་ཡིན། ག་རེ་རྒྱལ་ཡོངས་མང་གཙོ་ཚོགས་པ་ཡིན། ཨ་ནི་འདི་ག་རེ་ཟེར་བོད་རང་དབང་སློབ་ཕྲུག་ཚོགས་པ་ཡིན་ལབ་ན་སུ་གཅིག་གིས་ཡ་བྱེད་མཁན་ཡོང་གི་མ་རེད་ད། བོད་མིའི་སྒྲིག་འཛུགས་འདི་དང་པོ་རེད། ཨ་ནི་འདི་ནས་མ་ལ་ཚོགས་པ་འདི་ཚོ་ར། འོ་འདི་འདྲ་བྱས་ནས་ཀ་བ་འདི་ལ་དོ་ཕོག་བཏང་གི་ཡོད་རྒྱུ་འདི་ལ་གོང་ས་མཆོག་གིས་བཙུགས་བཞག་རྒྱུ་གི་ཁང་པ་ཅིག་ཡོད་ར། འོ་འདི་ལ་དོ་ཕོག་བཏང་གི་ཡོད་དུས་ག་ནི་ལྷག་དཀར་ཉིན་མོ་འདི་ལ་འདི་སྐད་རྒྱབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་ཡོད་རེད། དེ་མིན་ཨ་ནི་ཊེབ་རི་ཀོཌ་བཏང་འདུག་ད་ལྟ་འདི་བཏང་ནས་ཨ་ནི་གཞས་འཁྲབ་བསྡད་པ་ཡིན་ན་ཨ་ནི་སོ་སོ་རང་ལ་གཟུགས་པོ་ལ་ལུས་རྩལ་ལ་ཕན་གྱི་ཡོད་ཀྱི་རེད། ཨ་ནི་ཕྱུ་པ་དང་འདི་ཚོ་ད་སྙིང་རྗེ་མོ་འདི་འདྲ་སྟོན་ཡ་ལ་ཕན་གྱི་ཡོད་ཀྱི་རེད། མ་གཞི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཅིག་དངོས་གནས་དྲང་གནས་ཀྱི་ཆགས་ཐུབ་ཀྱི་མ་རེད་ད། 100%། ཨ་ནི་ད་ལྷག་དཀར་ད་ལྟ་ཟླ་བ་གསུམ་དང་ཕྱེད་ཀ་རིང་ག་ལ་དངོས་གནས་དྲང་གནས་སྤྱི་འཐུས་ལྷན་ཚོགས་སྐབས་17་པའི་གི་ཚོགས་གཙོ་མཁན་པ་བསོད་ནམས་བསྟན་འཕེལ་དང་ཨ་ནི་ཁོང་ཚོའི་གི་སྤྱི་འཐུས་ཚང་མ་ལ་ང་ཚོའི་གི་འབོད་སྐུལ་ཞུ་བ་ཡིན་ན། དངོས་གནས་དྲང་གནས་མི་ཚང་མ་ལ་གདོང་པ་ལ་པགས་པ་ཡོད་རེད། ཨ་ནི་ང་ཚོ་ཚང་མ་བོད་པ་རེད། ཨ་ནི་ཚང་མ་གི་དངོས་གནས་དྲང་གནས་ནོར་འཁྲུལ་སུ་ལ་ནས་ཡོང་གི་རེད། མི་ལ་ནོར་འཁྲུལ་ཡོད་རེད། ཤིང་ལ་འཛེར་པ་ཡོད་རེད། ད་ལྟ་བར་དུ་ད་ཁོང་ཚོས་ཀྱི་གནང་ཡོད་མ་རེད། ང་ཚོས་འབོད་སྐུལ་ཞུ་ནས་ཁོང་ཚོ་ཏན་ཏན་གནང་གི་རེད། འོ་དེ་འདྲ་ཕྱིན་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་ནས་ཨ་ནི་བྱས་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་དྲང་གནས་ཨ་ནི་ང་ཚོས་ཀྱི་ད་ཏག་ཏག་ཅིག་གོང་ས་མཆོག་ལ་ཐུགས་མ་ཕམ་ཡ་དང་གོང་ས་མཆོག་གིས་མང་གཙོ་གསོལ་རས་གནང་བ་དེ་ཨ་ནི་ང་ཚོས་ཀྱི་མཇིང་པ་སྒང་ལ་འཁྱེར་ཐུབ་པ་ཨ་ནི་ཡོང་གི་རེད། ཨ་ནི་ད་ལྟ་མི་ཁ་ཤས་ཀྱིས་ད་ལྟ་འདི་དེབ་ལྗང་ཁུ་འདི་ལ་རང་བཙན་ལག་དེབ་ལབ་ཀྱི་འདུག་བ། དེབ་ལྗང་ཁུ་འདི་རང་བཙན་ལག་དེབ་མ་རེད་ད། དེབ་ལྗང་ཁུ་འདི་དཔྱ་དངུལ་ལག་དེབ་རེད། དཔྱ་ཁྲལ་ལག་དེབ། ཨ་ནི་འོ་དེ་འདྲས་ཕྱིན་ང་ཚོའི་གི་དཔྱ་ཁྲལ་ལག་དེབ་ནང་ལོགས་ལ་དངོས་གནས་དྲང་གནས་ཕ་མ་ཁ་ཤས་ནི་སྤུ་གུ་སྐྱེས་ནས་ཕྱིན་ནས་ཨ་ནི་ཕུལ་གྱི་ཡོད་རེད། ཕ་མ་ཁ་ཤས་ད་ལོ་6་དང་པོ་ནས་སྒྲིག་འཛུགས་དེ་འདྲས་བཟོས་གནང་འདུག་ལོ་6་ནས་ཨ་ནི་དཔྱ་ཁྲལ་ལག་དེབ་ཕུལ་ནས་ཕྱིན་ནས་ད་ལྟ་བར་དུ་ཨ་ནི་ཆ་ཚང་ཕུལ་གྱི་ཡོད་རེད། ཨ་ནི་འོ་འདི་ནས་ཨ་ནི་ད་ལྟ་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་བཞུགས་བསྡད་པའི་གི་སྤྱི་འཐུས་དེ་ཚོ་དེ་ནས་ནི་གསོ་སྤོར་བྱེད་ཀྱི་ཡོད་རེད་བ། ཨ་ནི་འདི་སྒང་ལ་གི་སྤྱི་འཐུས་ད་ལྟ་རྒྱུན་ལས་འདུག་བ། སྤྱི་འཐུས་ནང་ལོགས་ལ་རྒྱུན་ལས་གནང་ནས་བཞུགས་བསྡད་མཁན་ཅིག་འདུག་བ། ལས་ཁུངས་ནང་ལོགས་ལ། ད་རྒྱུན་ལས་ཚོགས་གཙོ་ཚོགས་གཞོན་བསྡོམས་པའི་གི་མི་11་ཡོད་རེད། ཁོ་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ལས་བྱེད་ནང་བཞིན་གཅིག་པ་གཅིག་རྐྱང་རེད་ད། ཁོ་ཚོ་གཅིག་པ་གཅིག་རྐྱང་ཕྱག་ལས་གནང་དགོས་རེད། ཞོགས་ཀས་ཆུ་ཚོད་9་པ་ནས་ཕྱིན་ནས་དགོང་དག་ཆུ་ཚོད་5་པ་བར་དུ། ག་ཕྱིན་ལབ་ན་ཁོ་ཚོ་གསོལ་ཕོགས་མཆོད་དགོས་ཡོད་རེད་བ། ཁོ་ཚོ་འགན་ཏག་ཏག་འཁྱེར་ནས་སྤྱི་པ་ལ་ཕན་པའི་གི་ཕྱག་ལས་མ་གནང་བ་ཡིན་ན། དངོས་གནས་དྲང་གནས་ཕར་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་ལས་བྱེད་དེ་ཚོ་ག་འདྲས་ཕྱག་ལས་གནང་གི་འདུག་རེད་བ། དངོས་གནས་དྲང་གནས་ཁོ་རང་ཨ་ནི་ང་ཚོ་སྤུ་གུ་ཆུང་ཆུང་ལ་གཅིག་ཡོད་ཨ། འོ་ལེ་འོ་ལེ་ངོ་ཚ་ངོ་ཚ་ལབ་ཡ་ཅིག་དང་དེ་འདྲས་འདྲ་བོ་ཆགས་ཀྱི་རེད་བ། ཕར་ཕྱོགས་ཕར་ཁ་འགྲམ་དེ་ལ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཕྱག་ལས་ཉིན་མཚན་དུས་དྲུག་དངོས་གནས་མཚན་མོ་ཁྱི་གཅིག་ཉིན་མོ་མི་བྱས་ནས་ཕྱག་ལས་གནང་གི་འདུག་བ། ཡང་ཨ་ནི་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་མངོན་པར་བསྟོད་ནས་དེ་ཚོ་ལ་མིག་དཔེ་བཟང་པོ་སྟོན། ལྟ་ནས་ཕ་ཨ་ནི་ཕྱག་ལས་གནང་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད། བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་གྱི་ད་སྒང་ནས་ཕྱི་ནས་གཤམ་བར་དུ་ལ་ཨ་ནི་སྐུ་ཚེ་ཡུན་རིང་བརྟན་པ་ཤོག་ལབ་ནི་སྨོན་ལམ་རྒྱག་ཡ་ཡིན་པ། དངོས་གནས་དྲང་གནས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་གྱི་ལས་བྱེད་དེ་ཚོ་མེད་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ཨ་ནི་བཙན་བྱོལ་ནང་ལོགས་ལ་ཡོད་རེད་ལབ་ནི་ཁུངས་སྐྱེལ་གནང་མཁན་འདི་ཁོ་ཚོ་ལས་བྱེད་དེ་ཚོ་རེད་ད། ཁོ་ཚོ་ལས་བྱེད་ཆ་ཚང་སྒོ་ནས་ཕྱི་ནས་ད་གང་ཅི་གཤམ་བར་དུ་ལ་ཆ་ཚང་ཨ་ནི་སྐུ་ཚེ་ཡུན་རིང་བརྟན་པ་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་དེ་ཚོ་ཨ་ནི་བསམ་དོན་ཆོས་བཞིན་འགྲུབ་པའི་གི་ཨ་ནི་སྨོན་ལམ་རྒྱབ་དགོས་རེད། ཨ་ནི་ང་ད་ཕྱིས་སུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་གོང་ས་མཆོག་ལ་ཁ་བཏང་མཁན། གོང་ས་མཆོག་གི་གཅེན་མོ་དང་གོང་ས་མཆོག་གི་སྐུ་འཁོར་དང་ཨ་ནི་ག་རེ་ཟ་ད་ལྟ་གོང་ས་མཆོག་གི་སྐུ་འཁོར་ལ་ཡང་ད་ལྟ་འདི་མི་ངན་ཁ་ཤས་ཀྱིས་ཡབ་གཞིས་ཚང་དེ་འདྲས་དཀོན་མཆོག་གསུམ་དཔེ་མི་སྲིད་སྡུག་ཅག་རེད་བ། ཁ་བཏང་མཁན་མང་པོ་ཡོང་གི་འདུག་བ། བོད་མིའི་སྒྲིག་འཛུགས་ལ་ཁ་བཏང་གི་འདུག་བ། ཡང་དེ་འདྲས་སྔོན་མ་ཡིན་ན་དེ་འདྲས་སེམས་པ་ལ་ཞེ་དྲག་ཚོར་ཐུབ་ཀྱི་མེད། སྤྱི་ཚོགས་ནང་ལ་རེ་ཟུང་ཅིག་ར་མང་པོ་མ་རེད་བ། ད་ཕྱིས་སུ་མང་དུ་མང་དུ་འགྲོ་ནས་ཁ་ཤས་ད་ཡུ་ཊུབ་ཁོ་རང་བཟོས་ནས་ལབ་བསྡད་ཀྱི་འདུག་བ། ཡང་དེ་ཚོ་ད་ཞག་མ་གཅིག་མིན་ན་གཅིག་ཏན་ཏན་ཁོ་རང་ཁོ་ཚོ་ལ་ཀོན་སི་ཀུན་སིས་ལབ་ཀྱི་འདུག་བ། ཨིང་ལིཤ་གི་གྲུབ་འབྲས་ཅིག་ཏན་ཏན་ཐོན་གྱི་རེད་ཞུ་ཡ་ཡིན་པ། འོ་དེ་འདྲ་ད་སྤྱི་ཚོགས་ནང་ལོགས་ལ་མང་པོ་བྱུང་འདུག་ག་ནི་ང་དགོན་པ་གྲྭ་ཚང་ཆུང་ཆུང་ཅིག་ལ་འགྲོ་ན་གི་སོ་སོ་སྦ་ཁུག་ནང་ལ་མི་ཕྱུག་པོ་ཡོད་ན་ཨ་ནི་ཡུ་རོ་1000་སྤྲད་ན་ཁོ་ཕྱུག་པོ་རང་ཡང་ང་ཚོ་འདྲ་བོ་ཡིན་ན་ད་འབྲིང་ཙམ་ཡིན་འདུག་ག་ནི་ཨ་ནི་ཡུ་རོ་1་སྤྲད་ན་ཡུ་རོ་10་སྤྲད་ན་ག་རེ་ད་གང་བྱེད་འོང་སོ་སོ་སྦ་ཁུག་ལ་དཔའ་བའི་ཡིན་འདུག་ག་ནི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་གོང་ས་མཆོག་ལ་དངོས་གནས་བཀའ་དྲིན་རྗེས་དྲན་བསམ་ཤེས་མེད་པ་བོད་མིའི་སྒྲིག་འཛུགས་དེ་ལ་ཀྱག་ཀྱག་ཕྱིན་ནས་ཨ་ནི་དེ་འདྲའི་ད་ཐོན་ཡོང་འདུག་ག་ནི་ཨ་ནི་དགོན་པ་གྲྭ་ཚང་ཁག་དེ་བ་ལ་འགྲོ་འདུག་ག་ནི་འཕྲིན་བཅོལ་དེ་སོ་སོ་ལ་བཏང་དགོས་མ་རེད། སོ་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 བདག་པོ་ཡག་པོ་རྒྱབ་དགོས་ར། ཡང་ཨ་ནི་འཕྲིན་བཅོལ་བཏང་ནས་ག་རེ་རག་ཡ་ཡོད་རེད། སོ་སོ་བདག་པོ་ཡག་པོ་རྒྱབ་དངོས་གནས་སོ་སོ་ལས་ཀ་ཡག་པོ་བྱེད་ན་ག་རེ་ན་ཡོང་གི་རེད། ཤི་ཡ་ནི་གཞོན་གཞོན་ཡིན་ན་ཚེ་ལ་མེད་ན་ཁོ་གཞོན་གཞོན་ལ་གྲོངས་ཡ་རེད། ཡང་ཚེ་རིང་པོ་ཡོད་ན་ནི་རྒན་གོག་ལ་གྲོངས་ཡ། ད་ཁོ་དེ་སོ་སོ་ལག་པ་ལ་ཡོད་མ་རེད་བ། ཡིན་ནའི་ག་རེ་སྨོན་ལམ་རྒྱག་གི་ཡོད་ལབ་ན་ག་རེ་འཕྲིན་བཅོལ་ཕུལ་གི་ཡོད་ལབ་ན་གོང་ས་མཆོག་འདི་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ལབ་ནས་འཕྲིན་བཅོལ་བྲིས། བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་དེ་ཚོ་ཡང་དག་པ་ཡོང་བ་ཤོག་ལབ་ནས་འཕྲིན་བཅོལ་བྲིས། བོད་ནང་གི་གཞིས་ལུས་བོད་མི་ཚང་མ་ཨ་ནི་སྐྱིད་པའི་ཉི་མ་ཤར་བ་ཤོག་ལབ་ནས་འཕྲིན་བཅོལ་བྲིས་ན་ཨ་ནི་འདི་ག་རང་གི་མཐུ་འགྲོ་གི་ཡོད་ར། འོ་དེ་འདྲས་ཅིག་ང་ཚོ་སྤྱི་པའི་གི་བསོད་ནམས་བསགས་དགོས་རེད་ལབ་ནས་གསུང་གི་འདུག་བ། སྤྱི་པའི་བསོད་ནམས་ལབ་ན་འདུག་ཕྱིན་བསགས་ཡ་རེད་མ་གཞི། སོ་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 གཅིག་པུ་གཅིག་སྐྱིད་པོ་རྒྱག་པ། སོ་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 གཅིག་པུ་གཅིག་འདི་ནི་ཡ་ལ་ཟ་ཡ་བཏུང་ཡ་དང་སོ་སོ་ནང་མི་དང་སྤུན་ཀྱག་དང་དེ་ཚོ་ལ་སྐྱིད་པོ་རྒྱག་པ་ཡོད་ན་ཨ་ནི་སྐྱིད་པོ་འདྲ་བོ་ཅིག་ད་ཚོར་གྱི་ད་མི་འདུག་ཨ། དངོས་གནས་དྲང་གནས་ཁ་སང་ན་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་སིམ་ལ་དང་མ་ན་ལི་དེ་ཚོ་ཕེབས་ར་ཡང་མིག་ཆུ་ཤོར་སོང་རང་ཤི་མོ་ཁ་ཤས་གནས་སྟངས་མཐོང་གི་ར་ཡང་དངོས་གནས་དྲང་གནས། ད་ལྟ་རྒྱལ་བ་ཀརྨ་པ་མཆོག་གི་བཀའ་སློབ་རེད་བས། གཅིག་གི་ས་སྐྱ་གོང་མ་རིན་པོ་ཆེ་ཡིན་ན་གཅིག་གི་བཀའ་སློབ་ནང་ལོགས་ལ་ཕྱུག་པོ་ལ་ལྟ་ན་ཨ་ནི་ང་ཚོ་གཉིད་ཁུག་གི་མ་རེད་ལབ་ཀྱི་འདུག་ཨ། གསུངས་སོང་ཨ། སྐྱོ་བ་དེ་ཚོ་ལ་ལྟ་ན་ཨ་ནི་ང་ཚོ་གཉིད་ན་སྐྱིད་པོ་ཁུག་གི་རེད་གསུང་གི་འདུག་ཨ། ད་འདི་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་ནང་ལ་ད་ཡོད་ད་ཡོད་ཡོད་པ་རེད། འོ་དེ་འདྲས་ཕྱིན་ནི། སོ་སོ་འགྲིག་ཙམ་ཡོད་ན་སྐྱོ་བ་དེ་ཚོ་ལ་ལྟ་བསྡད་ན་ཨ་ནི་ག་དུས་ན་སྐྱིད་པོ་ཚོར་གྱི་རེད་ལབ་ཀྱི་འདུག་ཨ། ཡང་འོ་དེ་འདྲས་ཕྱིན་ནི་དངོས་གནས་དྲང་གནས་བོད་པ་ནང་ལོགས་ལ་དངོས་གནས་གནས་སྟངས་ག་འདྲས་ག་འདྲས་ཧང་སང་ཡ་དེ་འདྲས་འདུག་ར། དངོས་གནས་འོ་དེ་འདྲས་ཕྱིན་ད་ང་ཚོ་ཚང་མ་སྤྱི་པའི་གི་བསོད་ནམས་བསགས་ཡ་ལ་ཨ་ནི་ང་ཚོའི་ནང་པ་སངས་རྒྱས་ཀྱི་ཆོས་ནང་ལ་ཡོད་ར། སེམས་ཅན་ཐམས་ཅད་ལ་བདེ་བ་འདོད་པ་ཤོག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་གི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ལབ་ཀྱི་འདུག་དེ་ནང་བཞིན་བྱས་ནས་ང་ཚོ་བོད་པ་ཅིག་ཡིན་དུས་ཀ་ནས་བོད་པ་མི་རིགས་འདིའི་ནང་ལོགས་ལ་ནི་དངོས་གནས་སྡུག་བསྔལ་མེད་པ་ཚང་མ་ནི་བདེ་བའི་གི་རྒྱུ་དང་ལྡན་པ་ཡོང་ན་ང་ཚོ་ཚང་མ་སྐྱིད་པོ་ཡོང་གི་རེད་བ། འོ་དེ་འདྲས་ཅིག་ད་ད་རིང་ད་སྐོར་ར་རྒྱག་ནས་མང་པོ་འགྲོ་ཆགས་སོང་། དངོས་གནས་བྱས་ན་དེ་ཚོ་ཚང་མ་བཤད་ཡ་མེད་ད། ད་རིང་དངོས་གནས་དྲང་གནས་ད་ལྟ་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་ཁ་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་འདི་སྒང་ལ་འགྲོ་ནས་སྒྲ་སྒམ་འདི་ཚོ་ཀློག་བྱས། ཨ་ནི་བོད་ཡིག་ཐོག་ནས་ཀློག་ཡིན། ཨིང་ལིཤ་ཐོག་ནས་ཀློག་ཡིན་ར། རང་བཞིན་གྱིས་དངོས་གནས་ང་ཚོ་ད་དངོས་གནས་བསྡད་ཐུབ་ཡ་མ་རེད་ཤག་ཏོ། ཁོང་ག་པར་བཞུགས་ཡོད་ན་ར། དངོས་གནས་དྲང་གནས་རྒྱ་མི་གིས་ག་འདྲས་བྱས་ནས་བཞག་ཡོད་ན་ར། སྐུ་འཚོ་བཞུགས་ཡོད་མེད་ཀྱི་ང་ཚོ་ཧ་གོ་གོ་མ་ར། ཨ་ནི་འདི་སྒང་ལ་གི་ཁོང་གི་ཞལ་རས་ག་འདྲས་ཆགས་ཡོད་ན་ར། དངོས་གནས་དྲང་གནས་ཧང་སང་ཡ་ར་ཡང་། ཨ་ནི་ད་སྤྱི་འཐུས་དེ་ཚོ་དངོས་གནས་བྱས་ན་ངོ་ཚ་ཡ་དང་གཅིག་མ་རེད་བས། ཕྱག་ལས་ཡག་པོ་མ་གནང་ན་ད་རང་བཞིན་གྱིས། རོ། ཨ་ནི་ང་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་ཕར་ཞལ་མཇལ་ཞུ་དུས་ག་ནི། འདར་སིག་ཁོ་རང་རྒྱག་གི་འདུག་དངོས་གནས་ག་རེ་ནོར་འཁྲུལ་ཕྱིན་ན་ག་རེ་བསམ་གྱི་འདུག་ཨ་ཡ། ཨ་ནི་ཁོང་ཚོ་ད་ཁ་འགྲམ་ལ་བཞག་ནས་ནི། དཔལ་ལྡན་འདི་སྤྱི་འཐུས་ཚོགས་གཙོ་ཡིན་ན་གོང་ས་མཆོག་གི་ཉེ་འགྲམ་ཉེ་འགྲམ་ལ་བཞུགས་ཀྱི་འདུག་ཨ་ཡ། ཁོང་ཚོ་གསུམ་ང་ཡིན་ན་མགོ་ཡི་བཀྱག་ཐུབ་ས་མ་རེད་ད། སོ་སོ་གི་འོག་གི་ཚོགས་མི་གི་ཡག་པོ་མ་བྱེད་ཁ་ཆག་སྣ་རལ་གྱི་ལས་ཀ་བྱེད་ཀྱི་ཡོད་རེད། འོ་དེ་འདྲས་བྱས་ནས་དངོས་གནས་དྲང་གནས་ད་གང་བྱེད། ང་ཚོ་ཚང་མ་ལས་རྒྱུ་འབྲས་ཡོད་པ་ནང་པ་སངས་རྒྱས་པ་ཅིག་ཡིན་དུས་ག་ནི་ད་རིང་ཉིན་མོ་དེ་ལ་དངོས་གནས་དྲང་གནས་ཀྱི་ཚང་མས་ཀྱི་ཚོར་བ་ཆེན་པོ་ཐོག་ནས་རྒྱལ་བ་དགྱེས་པའི་མཆོད་སྤྲིན་གྱི་ལས་ཀ་ག་རེ་བྱེད་དགོས་དོ། པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ཨ་ནི་དངོས་གནས་དྲང་གནས་ཀྱི་སྐུ་འཚོ་བཞུགས་ཡོད་པ་དང་ཨ་ནི་སྐུ་གཟུགས་གསལ་ཐང་ཡོད་པ་དང་ད་ཁོང་གི་ཡབ་དང་ཡུམ་དང་ནང་མི་དང་ཨ་ནི་བྱ་བྲལ་རིན་པོ་ཆེ་མཆོག་ཨ་ནི་དེ་ནང་ནས་བོད་ཀྱི་ཆབ་སྲིད་བཙོན་པ་ད་གང་ཅི་རྒྱ་ནག་དམར་གཞུང་འོག་ལ་མྱངས་བསྡད་པའི་གི་གདུག་རྩུབ་མྱངས་བསྡད་པའི་གི་བོད་མི་ཚང་མ་དངོས་གནས་དྲང་གནས་ཡང་གདོང་ལེན་བྱེད་ཐུབ་ཡས་ཀྱི་ནུས་པ་དང་ཨ་ནི་ཁོང་ཚོ་ཚང་མ་ལ་དངོས་གནས་ཨ་ནི་བདེ་བ་ཡོད་པ་ཤོག་ལབ་ནས་འདུག་སེ་སྨོན་ལམ་རྒྱབ་བྱས་ཨ་ནི་ལས་ཀ་ཡག་པོ་མ་གནང་བ་ཡིན་ན་དངོས་གནས་དྲང་གནས་ངོ་རྒྱག་གི་ད་ངས་སྔོན་མ་གཅིག་ལབ་ཡིན་བསམ་སྲིད། ད་ལྟ་ཡེ་ཤེས་ཕུན་ཚོགས་ལབ་ནས་གཅིག་འདུག་ཨ། སྤྱི་འཐུས་ཚོགས་གཞོན་ཟུར་པ་དེ་ཨ་ཅརྱ་ཁོ་རང་ལ་ལབ་ཡིན་པ། ཁྱེད་རང་ངས་ངོ་རྒྱབ་ཀྱི་རེད་ལབ་ཡིན་པ། ཁྱེད་རང་གྲྭ་པ་མ་རེད་ལབ་ཡིན་པ། དངོས་གནས་དྲང་གནས་དེ་འདྲས་ད་ང་ཚོའི་གི་སྤྱི་ཚོགས་ལ་དངོས་གནས་དྲང་གནས་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་ནས་ནི་སྤྱི་འཐུས་རྣམ་པ་ཚོ་ཕྱག་ལས་ཡག་པོ་མ་གནང་འདི་སྒང་ལ་གི་སངས་རྒྱས་ན་བཟའ་མཆོད་ནས་དངོས་གནས་དྲང་གནས་ཀྱི་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། མཚན་ལ་གཉིད་ཁུག་གི་མ་རེད། ཨ་ནི་དངོས་གནས་དྲང་གནས་ཡག་པོ་ཡོད་མ་རེད་རོ། ཡིན་ནའི་གི་ད་ཁོ་ནོར་འཁྲུལ་བྱེད་ཀྱི་ཡོད་རེད། ཨ་ནི་ནོར་འཁྲུལ་དེ་ཚོ་ཡོ་བསྲང་བྱེད་ཡར་རྒྱས་འགྲོ་བ་ཡིན་ན་ང་ཚོ་ཚང་མ་བོད་མི་རེད། ཤ་ཁྲག་གཅིག་རེད། སུ་ཡིན་ན་གི་ཁོ་ཡི་རིང་ཐུང་མཐོ་དམན་ཡོང་གི་རེད་བ། ང་ཚོ་ནང་ལ་ཡིན་ན་གི་འདི་ཡོང་གི་འདུག་བ། མཚམས་མཚམས་ལ་ང་ཚོ་ཡག་མ་རྩེ་ཤོར་ཡ་དང་འདི་ཡོང་གི་འདུག་བ། ཡིན་ནའི་ཁོ་ནང་མི་གཅིག་རེད། ཡང་ག་ལེ་ག་ལེ་འགྲིག་འགྲོ་གི་རེད་བ། དེ་ནང་བཞིན་རེད་བ། བོད་མི་ས་ཡ་དྲུག་དེ་ང་ཚོ་ནང་མི་གཅིག་པ་དངོས་གནས་དྲང་གནས་སུ་གཅིག་ལ་ང་ཚོས་ཀྱི་རྒྱབ་མདུན་ངོ་ལྐོག་མེད་པ་བྱེད་ན་སྐྱིད་པོ་དཔེ་ཡོད་རེད་བ། བཀྲ་ཤིས་བདེ་ལེགས་ལབ་ནས་ང་ཚོ་གཅིག་གཅིག་ལ་ཐུག་དུས་དགའ་བོ་དཔེ་ཡོད་བ། ད་དེང་སང་ཐེ་ཚོམ་སྐྱེ་དགོས་ཡ་གི་དུས་ཚོད་ལ་སླེབས་འདུག་བ། དངོས་གནས་དྲང་གནས་འདི་ཡག་པོ་མ་རེད་བ། འོ་དེ་འདྲ་ཞུ་ཡ་ཡིན། ད་ཏིས་རིང་པོ་ཆགས་སོང་། ཨ་ནི་སྐུ་མཁྱེན་རྣམ་པ་ལྷན་རྒྱས་ཚོ། ད་རིང་རྒྱལ་བའི་ལྷག་དཀར་རེད། གཞས་འཁྲབ་ཀྱི་ཡོད་ན་གཞས་མ་འཁྲབ་སྔོན་ལ་ཨ་ནི་ཚང་མ་རུག་རུག་བྱས་ནས་དང་པོ་རྒྱལ་བའི་ཞབས་བརྟན་སྐྱོར། དངོས་གནས་དྲང་གནས་ནི་ད་རིང་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་ད་གར་སོང་ཆ་མེད་གྱུར་ནས་ལོ་ངོ་28འཁོར་གྱི་ཡོད་རེད། ནི་སྨོན་ལམ་འདོན། ཨ་ནི་དེ་ནས་སྤྱི་འཐུས་ཚོ་ལ་ཡིན་གཅིག་མིན་གཅིག་སྤྱི་ཟླ་9པ་གི་ཁོ་ཚོའི་ཚོགས་འདུ་དེའི་བར་ལ་ཡིན་གཅིག་མིན་གཅིག་ལག་གཉིས་ཐལ་མོ་སྦྱར་ནས་ནི་འབོད་སྐུལ་ཞུ་དགོས་འདུག་སྐུ་མཁྱེན་ལབ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། ད་རིང་པོ་དཔེ་ཆགས་སོང་། ལགས་སོ།